བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ། ཅིས་ཀྱང་དོན་མ་རྙེད་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་ས་བཅད་དང་པོ་བཤད་པ་རེད། ད་ས་བཅད་དང་པོ་གི་འཕྲོས་རེད། བདག་དགག་པའི་འཕྲོས་བཤད་པ་རེད། ད་འདི་མན་ཆད་དེ་སོ་སོ་ལ་དེབ་ཡོད་ན་བྲིས་ཤིང་དྲག་གི་རེད། དེ་ནས་དེ་མན་ཆད་ཏོག་ཙམ་གོ་ཁག་པོ་ཡོད་རེད། ད་འདི་ས་བཅད་རབ་བྱེད་བརྒྱད་སྔོན་དུ་ཕྱིན་པ་དང་འདྲ་གི་མ་རེད། འདི་དོན་དམ་གྱི་སྐོར་རྐྱང་རྐྱང་ཡིན་དུས་ཏོག་ཙམ་གོང་དུ་ཁག་ཡོད་རེད། ད་ཡིན་དུས་ད་ལྟའི་འདི་བཤད་དེ་མི་རྟག་བྱས་པར་མཐོང་གྱུར་ནས། མ་བྱས་གལ་ཏེ་རྟག་ན་ནི། བྱས་ལ་ཡོད་པ་ཉིད་མཐོང་ནས། རྟག་ཏུ་ཡོད་ཉིད་མིན་པར་འགྱུར་ཟེར་ཏེ། ཨ་ནི་ས་བཅད་དང་པོ་བདག་དགག་པའི་འཕྲོས་བཤད་ཡོད་རེད། དེ་ནང་ནས་མི་རྟག་བྱས་པར་མཐོང་གྱུར་ནས་ཟེར་མཚམས་གཅིག་བཅད། གལ་ཏེ་མ་བྱས་གལ་ཏེ་རྟག་ན་ནི་ཟེར་མཚམས་བཅད། ཨ་ནི་བྱས་ལ་ཡོད་ཉིད་མིན་མཐོང་ནས་མཚམས་བཅད། དེ་ནས་རྟག་པ་ཡོད་ཉིད་མིན་པར་འགྱུར་མཚམས་བཅད། ད་འདི་མི་རྟག་བྱས་པར་མཐོང་གྱུར་ནས་ཏེ། ཚིག་རྐང་དང་པོ་གཉིས་དེ་ཁོས་ཚུར་ལབ་རྒྱུ་རེད། ཁྱེད་རང་གིས་དེ་འདྲ་ལབ་སོང་བ་ལབ་དགོས། ད་གང་ཚོད་སྐད་ཆ་བཤད་དུས་ཁྱེད་རང་གིས་དེ་འདྲ་ལབ་པ་ཡིན་དུས་ཨ་ནི་འདི་འདྲ་ཡང་ཆགས་འགྲོ་ས་རེད་ཟེར་ནས་ནམ་རྒྱུན་སྐྱོན་བརྗོད་བྱེད་སྟངས་ཅིག་འདི་བཤད་པ་རེད། ཨ་ནི་མི་རྟག་བྱས་པར་མཐོང་གྱུར་ནས་ཏེ། ད་ཁོས་ཚུར་ལབ་པ་རེད། ཨ་ནི་བུམ་པ་ཟེར་མཁན་དེ་རྒྱུ་རྐྱེན་གྱིས་བཟོས་བཞག་པ་ཡིན་དུས་མི་རྟག་པ་ཡིན་པར་མངོན་སུམ་དུ་མཐོང་ཡ་ཡོད་རེད། འདིའི་ཤུགས་ལ་སྐད་ཆ་གཞན་དག་ཅིག་བཤད་ཀྱི་ཡོད་རེད་ཟེར་བ་རེད། ག་རེ་བཤད་པ་རེད་ཟེར་ན། མ་བྱས་གལ་ཏེ་རྟག་ན་ནི་སྟེ། བདག་ཟེར་མཁན་དེ་རྒྱུ་རྐྱེན་གྱིས་བཟོས་བཞག་པ་ཅིག་མ་ཡིན་དུས་ཨ་ནི་རྟག་པ་ཡིན་པར་ཤུགས་ལ་བཤད་སོང་བ་རེད་ཟེར་བ་རེད། བྱས་ཙང་ང་ཚོས་བདག་རྟག་པར་ཁས་ལེན་གྱི་ཡིན་ཟེར་ན་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རེ་བ་འདི། མི་རྟག་བྱས་པར་མཐོང་གྱུར་ནས་ཏེ་ཟེར་བ་རེད། ཁོས་ལབ་ཀྱི་རེད། དཔེར་ན་བུམ་པ་དེ་རྒྱུ་རྐྱེན་གྱིས་བཟོས་བཞག་རྒྱུ་ཡིན་དུས་མི་རྟག་པ་ཡིན་པར་མངོན་སུམ་དུ་ང་ཚོས་མཐོང་ཡ་ཡོད་རེད། ད་འདིའི་ཤུགས་ལ་ག་རེ་བཤད་པ་རེད་ཟེར། མ་བྱས་གལ་ཏེ་རྟག་ན་ནི་སྟེ། བདག་དེ་རྒྱུ་རྐྱེན་གྱིས་མ་བཟོས་པ་ཡིན་དུས་རྟག་པ་ཡིན་པར་དོན་ལ་བཤད་སོང་བ་རེད། བྱས་ཙང་ང་ཚོས་བདག་རྟག་པ་ཡིན་པར་ཁས་ལེན་བྱེད་ཀྱི་ཡིན་ཟེར་ཁྱོད་རང་དེ་འདྲ་ལབ་སོང་བ་ཟེར་བ་རེད། ད་དེ་འདྲ་ཡིན་ན་རྒྱུ་མཚན་གསུངས་པ་རེད། ད་ང་ཚོས་སྐྱོན་གྱི་ཆོས། བྱས་ལ་ཡོད་ཉིད་མིན་མཐོང་ནས་ཏེ། ཨ་ནི་གཅིག་པ་རེད། ཨ་ནི་བུམ་པ་དེ་རྒྱུ་རྐྱེན་གྱིས་བྱས་པ་ཡིན་པར་ཧ་གོ་ནས་ཡོད་པ་ཡིན་པར་ཁས་ལེན་ཆོག་གི་ཡོད་རེད། ཁས་ལེན་ཆོག་པ་ཡིན་དུས་འདིའི་ཤུགས་ལ་རྟག་པ་ཡོད་ཉིད་མིན་པར་འགྱུར་ཏེ། བདག་ཟེར་མཁན་དེ་རྒྱུ་རྐྱེན་གྱིས་མ་བཟོས་པ་ཡིན་དུས་རི་བོང་རྭ་ལྟར་ཨ་ནི་མེད་པ་ཡིན་པའི་དོན་བསྟན་པ་རེད། ཨ་ནི་བདག་མེད་པར་ཁས་བླངས་ཤིག་ཟེར་བ་རེད། དེ་འདྲ་ཅིག་བདག་ཁས་བླངས་པ་རེད། ད་ཡང་བྱས་ལ་ཡོད་ཉིད་མིན་མཐོང་ནས་ཏེ་ཟེར་བ་རེད། ཨ་ནི་བུམ་པ་ཟེར་མཁན་དེ་རྒྱུ་རྐྱེན་གྱིས་བཟོས་པ་ཡིན་པར་མངོན་སུམ་དུ་མཐོང་ཡོང་དུས། བུམ་པ་ཡོད་པར་ཁས་ལེན་ཆོག་གི་རེད་ཟེར་བ་རེད། འདིའི་ཤུགས་ལ་ག་རེ་བཤད་པ་རེད་ཟེར། རྟག་པ་ཡོད་ཉིད་མིན་པར་གྱུར་ཏེ། བདག་ཟེར་མཁན་དེ་རྒྱུ་རྐྱེན་གྱིས་མ་བཟོས་པ་ཡིན་དུས་རི་བོང་རྭ་ལྟར་ཨ་ནི་མེད་པ་ཡིན་པའི་དོན་བསྟན་པ་ཡིན་དུས་ད་ཁྱོད་བདག་རི་བོང་རྭ་ལྟར་མེད་པ་ཡིན་པར་ཁས་བླངས་ཀྱི་ན་ཡག་གི་རེད་ཟེར་བ་རེད། ད་འདི་བདག་ས་བཅད་བདག་དགག་པའི་འཕྲོས་བྱས། ད་གཉིས་པ་ནམ་མཁའ་དགག་པ་རེད། ནམ་མཁའ་དགག་པ་ནི་ཟེར་བ་རེད། འདི་ལ་ཁོས་གི་དམ་བཅའ་ཅིག་བཤད་དགོས་རེད། ཁོས་ཟེར་གི་ཡོད་རེད། དབུ་མ་པ་ཁྱེད་རང་ཚོ་ཆོས་མངོན་པ་ཁས་ལེན་མཁན་ཅིག་རེད། ཆོས་མངོན་པའི་ནང་དུ་རྟག་པ་གསུམ་གསུངས་ཡོད་རེད་ཟེར་བ་རེད། རྟག་པ་གསུམ་དེ་རྟག་པ་གསུམ་གསུངས་པར་དཔེར་ན་དེ་རེད། ནམ་མཁའ་དང་གཅིག་སོ་སོར་བརྟགས་པའི་འགོག་པ་དང་གཉིས། སོ་སོར་བརྟགས་པ་མ་ཡིན་པའི་འགོག་པ་དང་གསུམ་གསུངས་པར་འདི་ཚོ་རྟག་པ་ཡང་རེད་ལ་དངོས་པོ་ཡང་རེད་ཟེར་ནས་གསུངས་ཚར་བ་རེད། ད་འདི་བྱས་ཙང་དེ་ཡང་བསྐྱར་འདི་བཀག་པ་ཡིན་ན་ཆོས་མངོན་པར་མདོ་ཁས་ལེན་ནས་ཡང་དེ་བཀག་ན་ཁས་བླངས་འགལ་བའི་སྐྱོན་ཡོང་གི་མི་འདུག་ཨེ་ཟེར་བ་རེད། ད་དང་པོ་ཁོས་ལབ་པ་དེ་རེད། ད་འདི་ས་བཅད་དེ་གཉིས་པ་ནམ་མཁའ་དགག་པ་ཟེར་དེ་རེད། ནམ་མཁའ་བཀག་གི་ཡོད། ནམ་མཁའ་དེ་རྟག་པ་ཡིན། དབུ་མ་པས་ནམ་མཁའ་ཁས་ལེན་གྱི་རེད། དེ་ནས་གཟུགས་མེད་ཙམ་ལ་ནང་པ་ཡིན་པ་རེད། འདི་ནམ་མཁའ་དེ་ནམ་མཁའ་རྟག་པ་ཡིན་པ་དངོས་པོ་ཡིན་པ་དེ་བཀག་གི་ཡོད་རེད། དངོས་པོ་སྨྲ་བའི་གྲུབ་མཐའ་རེད། ད་ཁོས་ཚུར་ལབ་གི་རེད། དབུ་མ་པ་ཁྱེད་རང་ཚོ་གིས་ཆོས་མངོན་པའི་མདོ་ཁས་ལེན་གྱི་འདུག་ཨ་ཟེར་བ་རེད། ཆོས་མངོན་པའི་མདོ་ཁས་ལེན་ན་ཆོས་མངོན་པའི་ནང་དུ་དེ་ནས་ནམ་མཁའ་དང་གཅིག་སོ་སོར་བརྟགས་པ་མེད་པའི་འགོག་པ་དང་གཉིས། སོ་སོར་བརྟགས་མིན་གྱི་འགོག་པ་དང་གསུམ་བྱས་ནས་རྟག་པ་ཡིན་པ་དངོས་པོ་ཡིན་པ་དེ་འདྲ་ཅིག་གསུངས་ཡོད་རེད་ཟེར་བ་རེད། ད་ད་རིང་ཁྱེད་རང་གིས་ཡང་བསྐྱར་དེ་ནས་ནམ་མཁའ་རྟག་པ་དེ་བཀག་པ་ཡིན་ན་ཁྱེད་རང་ལ་ཁས་བླངས་འགལ་བའི་སྐྱོན་ཡོང་གི་མི་འདུག་ཨེ་ཟེར་བ་རེད། ད་དེ་ལབ་དུས་དེ་ནས་དབུ་མ་པས་ཕར་ལན་སྤྲད་ཀྱི་ཡོད་རེད། མཁའ་ལ་སོགས་རྣམས་རྟག་གོ་ཞེས། སོ་སོའི་སྐྱེ་བོ་རྣམས་ཀྱིས་རྟོགས་ཏེ་ཟེར་བ་རེད། མཁའ་ལ་སོགས་རྣམས་རྟག་གོ་ཞེས་ཏེ། མཚམས་གཅིག་བྱས་ནས་ནམ་མཁའ་དང་གཅིག་སོ་སོར་བརྟགས་པའི་འགོག་པ་དང་གཉིས། སོ་སོར་བརྟགས་པ་མ་ཡིན་འགོག་པ་གསུམ་པོ་དེ་རྟག་པ་ཡིན་དངོས་པོ་ཡིན་ཟེར་ནས་དངོས་པོ་ཡིན་ཅེས། སོ་སོའི་སྐྱེ་བོ་རྣམས་ཀྱིས་རྟོགས་ཟེར་ན་བྱེ་བྲག་སྨྲ་བའི་རྣམ་རྟོག་གིས་བཟོས་བཞག་རྒྱུ་རེད་ཟེར་བ་རེད། རེད་མ་གཏོགས་ཟེར་བ་རེད། བྱས་ཙང་མཁའ་ལ་སོགས་རྣམས་རྟག་གོ་ཞེས་ཟེར་ན་ད་ནམ་མཁའ་དང་གཅིག་སོ་སོར་བརྟགས་པའི་འགོག་པ་དང་གཉིས། སོ་སོར་བརྟགས་པ་མིན་པའི་འགོག་པ་དང་གསུམ་པོ་དེ་རྟག་པ་རེད། དངོས་པོ་རེད་ཟེར་ནས་སོ་སོའི་སྐྱེ་བོ་རྣམས་ཀྱིས་རྟོགས་ཟེར་ན། བྱེ་བྲག་སྨྲ་བའི་རྣམ་རྟོག་གིས་བཟོས་བཞག་རྒྱུ་རེད་ཟེར་བ་རེད། ཡིན་དུས་མཁས་པ་རྣམས་ཀྱིས་ཟེར་ན་དབུ་མ་པས་ཟེར་བ་རེད། མཁས་པ་རྣམས་ཀྱིས་དབུ་མ་པས་དེ་དག་ལ་ཟེར་ན། ཨ་ནི་རྟག་པ་གསུམ་པོ་དེ་དག་ལ། རྟག་པ་གསུམ་པོ་དེ་དག་དོན་དམ་དུ་ཡོད་པར་ཁས་བླངས་པ་ད་ཕར་ཞོག་འཇིག་རྟེན་པས་ཀྱང་དོན་མི་མཐོང་ཟེར་ན། ཐ་སྙད་ཀུན་རྫོབ་ཏུའང་དེ་འདྲའི་རྟག་པ་ཡིན་པ་དངོས་པོ་ཡིན་པ་གསུམ་ཁས་ལེན་གནང་གི་མ་རེད་ཟེར་བ་རེད། ད་ཡིན་ན་ཡང་ནམ་མཁའ་ཙམ་ཞིག་ཁས་ལེན་པ་རེད། གཟུགས་མེད་པ་ཙམ་ལ་ནམ་མཁའ་ཟེར་མིང་བཏགས་ཀྱི་ཡོད་རེད་དབུ་མ་པས། ཨ་ནི་ཤེས་རབ་ཀྱིས་ཉོན་མོངས་སྤངས་པ་ཙམ་ལ་སོ་སོར་བརྟགས་པའི་འགོག་པ་ཟེར་མིང་བཏགས་ཀྱི་རེད། ཨ་ནི་རྒྱུ་རྐྱེན་མ་ཚང་ནས་འབྲས་བུ་སྐྱེ་མ་ཐུབ་པ་ཙམ་ལ་སོ་སོར་བརྟགས་མིན་གྱི་འགོག་པ་ཟེར་ན་དེ་འདྲས་ཀྱི་མིང་བཏགས་ཀྱི་རེད་མ་གཏོགས། ཁྱེད་རང་ཚོ་བཤད་པ་ནང་བཞིན་རྟག་པ་ཡིན་པ་དངོས་པོ་ཡིན་པ་དེ་འདྲས་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན། འདི་ག་ལ་ད་དང་པོ་ཁོས་ག་ལབ་ཀྱི་ཡོད་རེད། ཁོས་ཟེར་དུས་ས་བཅད་དེ་ནམ་མཁའ་དགག་པ་རེད། ཁོས་ལབ་དུས་ཁྱེད་རང་ཚོ་དབུ་མ་པས་ཆོས་མངོན་པའི་མདོ་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ཆོས་མངོན་པའི་མདོ་ནང་ལ་ནམ་མཁའ་དང་གཅིག་ཨ་ནི་སོ་སོར་བརྟགས་པའི་འགོག་པ་དང་གཉིས། སོ་སོར་བརྟགས་པ་མིན་པའི་འགོག་པ་དང་གསུམ་ཡོད། དེ་ཚོ་དེ་ནས་རྟག་པ་ཡིན་དངོས་པོ་ཡིན་ཅེས་གསུངས་བཞིན་འདུག་ད་དེ་ཚོ་བཀག་ན་ཡང་བསྐྱར་ཁྱེད་རང་ལ་ཁས་ལེན་འགལ་བའི་སྐྱོན་ཡོང་གི་མི་འདུག་ཨེ་ཟེར་བ་རེད། དེ་ནི་དབུ་མ་པས་ལན་སྤྲད་པ་རེད། མཁའ་ལ་སོགས་རྣམས་རྟག་གོ་ཞེས་ཏེ། ནམ་མཁའ་དང་གཅིག་ སོ་སོར་བརྟགས་པའི་འགོག་པ་དང་གཉིས། སོ་སོར་བརྟགས་པ་མིན་པའི་འགོག་པ་དང་གསུམ། དེ་རྟག་པ་རེད་དངོས་པོ་རེད་ཟེར་མཁན་དེ། སོ་སོ་སྐྱེ་བོ་རྣམས་ཀྱིས་རྟོགས་ཏེ། བྱེ་བྲག་སྨྲ་བའི་ཁོ་རང་གི་རྣམ་རྟོག་གིས་བཟོས་བཞག་རྒྱུ་ཅིག་རེད་ཟེར་བ་རེད། དེ་ཡིན་དུས། མཁས་པ་རྣམས་ཀྱིས་ཏེ། དབུ་མ་པ་རྣམས་ཀྱིས་དེ་དག་ལ་སྟེ། དེ་ནི་ནམ་མཁའ་སོ་སོར་བརྟགས་པའི་འགོག་པ། དེ་ནི་སོ་སོར་བརྟགས་པའི་འགོག་པ་གསུམ་པོ་དེ་དོན་དམ་དུ་ཡོད་པར་ཁས་བླང་རྒྱུ་ཕར་བཞག་འཇིག་རྟེན་པས་ཀྱང་དོན་མ་མཐོང་། ཐ་སྙད་ཀུན་རྫོབ་ཏུ་ཡང་ནམ་མཁའ་དང་གཅིག་སོ་སོར་བརྟགས་པའི་འགོག་པ་དང་གཉིས། སོ་སོར་བརྟགས་པ་མ་ཡིན་པའི་འགོག་པ་གསུམ་པོ་དེ་རྟག་པ་ཡིན་པ་དངོས་པོ་ཡིན་པ་དེ་འདྲའི་ཁས་ལེན་གནང་གི་མ་རེད་ཟེར་བ་རེད། ད་འོ་ན་དབུ་མ་པས་ནམ་མཁའ་རྩ་ནས་ཁས་ལེན་གྱི་མ་རེད་པས། སོ་སོར་བརྟགས་པའི་འགོག་པ་ཁས་ལེན་གྱི་མ་རེད་པས། ཨ་ནི་སོ་སོར་བརྟགས་མིན་གྱི་འགོག་པ་ཁས་ལེན་གྱི་མ་རེད་པས་ཟེར་བྱུང་ན་དེ་འདྲས་མ་རེད་ཟེར་བ་རེད། ཁྱེད་རང་ཚོ་ནང་བཞིན་མ་རེད། གཟུགས་མེད་པ་ཙམ་ལ་ནམ་མཁའ་ཟེར་མིང་བཏགས་ཀྱི་རེད། དེ་ནས་ཤེས་རབ་ཀྱིས་ཉོན་མོངས་སྤངས་པ་ཙམ་ལ་དབུ་མ་པས་སོ་སོར་བརྟགས་པའི་འགོག་པ་ཟེར་མིང་བཏགས་ཀྱི་རེད། རྒྱུ་རྐྱེན་མ་ཚང་ནས་འབྲས་བུ་སྐྱེ་མ་ཐུབ་པ་ཙམ་ལ། སོ་སོར་བརྟགས་མིན་གྱི་འགོག་པ་ཟེར་མིང་བཏགས་ཀྱི་རེད་མ་གཏོགས་ཁྱེད་རང་ཚོ་ལབ་པ་ན་དེ་འདྲས་ཡོད་མ་རེད་ཟེར་བ་རེད། དེ་ཡང་ཁོ་གིས་དམ་བཅའ་གཅིག་ལབ་རེད། ཁོས་ཡང་ཁོའི་ཚུལ་ལ་ད་ཁོས་ནམ་མཁའ་རྟག་པ་ཡོད་སྒྲུབ་བྱེད་ལ་ཁོས་ཟེར། ཁོས་ལབ་ཀྱི་རེད་ཚོ་ནམ་མཁའ་རྟག་པ་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཐམས་ཅད་ལ་ཁྱབ་ཡོད་རེད་ཟེར་གྱི་རེད། ད་ཁོས་གི་འདི་ཁོ་གི་དམ་བཅའ་རེད། ད་གཙོ་བོ་འདི་ལ་བཀག་ཡ་དེ་དེ་ནས་གཙོ་བོ་ནམ་མཁའ་བཀག་གི་ཡོད་རེད། ཁོས་ཟེར་གྱི་རེད་ནམ་མཁའ་དངོས་གནས་རྟག་པ་རེད་ཟེར་གྱི་རེད། ག་རེ་བྱས་རེད། རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ཐམས་ཅད་ལ་ཁྱབ་ཡོད་རེད་ཟེར་བ་རེད། ད་ནམ་མཁའ་རྟག་པ་ཡིན་པའི་སྒྲུབ་བྱེད་དེ་ཐམས་ཅད་ལ་ཁྱབ་པ་ཟེར་ལབ་དགོས་རེད། ཕྱོགས་ཐམས་ཅད་ལ་ཁྱབ་པ་ཟེར་ཏེ། ད་ཡིན་དུས་ནམ་མཁའ་དེ་རྟག་པ་རེད། ག་རེ་ཟེར་ན་ཕྱོགས་ཐམས་ཅད་ལ་ཁྱབ་ཡོད་རེད། བུམ་པ་ཟེར་མཁན་དེ་མི་རྟག་པ་རེད། ག་རེ་ཟེར་ན་ཕྱོགས་ཐམས་ཅད་ལ་ཁྱབ་ཀྱི་ཡོད་མ་རེད་ཟེར་དགོས་རེད། བྱས་ཙང་ཁོ་གིས་ནམ་མཁའ་དེ་རྟག་པ་ཡིན་པའི་སྒྲུབ་བྱེད་ཕྱོགས་ཐམས་ཅད་ལ་ཁྱབ་ཡོད་རེད་ཟེར་དགོས་རེད་བ། ད་འདི་བཀག་གི་ཡོད་རེད། ཨ་ནི་ཕྱོགས་ཞེས་བྱ་བ་ཕྱོགས་ཅན་ནི། ཀུན་ལ་གནས་པ་མ་ཡིན་ཏེ། དེ་ཕྱིར་ཕྱོགས་ཅན་ཕྱོགས་ལ་ནི། གང་ཡང་གཞན་ཡང་ཤིན་ཏུ་གསལ་བར་ཡོད་ཞེས་པ་སྟེ་ཟེར་བ་རེད། ད་ནམ་མཁའ་དེ་དངོས་པོ་ཡིན་པ་རྟག་པ་ཡིན་པར་ཁས་ལེན་བྱེད་རེད་ཁོ་གིས། ད་རྟག་པ་ཡིན་པའི་སྒྲུབ་བྱེད་དེ་ཕྱོགས་ཐམས་ཅད་ལ་ཁྱབ་ཡོད་རེད་ཟེར་བ་རེད། དེ་ད་ཕྱོགས་ཐམས་ཅད་ལ་མ་ཁྱབ་པའི་ཤེས་དགོས་རེད། ད་དང་པོ་ང་རང་ཚོ་བཀག་དུས་དྲི་བ་གཉིས་བཏང་གི་ཡོད་རེད། འོ་ན། དེ་ནས་ཤར་གྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་དེ་ཟེར་བ་རེད། ནུབ་ཀྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་དེ་ན་ཡོད་རེད་དང་ཡོད་མ་རེད་ཟེར་དྲི་བ་འདི་རེད། ད་དྲི་བ་འདི་གླེང་དགོས་རེད། ཤར་གྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་དེ། ནུབ་ཀྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་ན་ཡོད་རེད་དམ་ཡོད་མ་རེད་ཟེར་ང་ཚོས་དྲི་བ་གཉིས་བཏང་གི་ཡིན་ཟེར་དགོས་རེད། ཨ་ནི་དྲི་བ་དང་པོ་ལྟར་དུ། ཤར་གྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་དེ། ནུབ་ཀྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་དེ་ན་ཡོད་ན། ཨ་ནི་ཤར་གྱི་བུམ་པ་དེ་ནུབ་ན་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་སྐྱོན་དེ་འདུག་ཟེར་བ་རེད། དེ་འདྲ་ནི་ཁས་ལེན་ཐུབ་ཐབས་ཁོ་རང་ཡོད་མ་རེད་ཟེར་བ་རེད། དེ་ནས་དྲི་བ་གཉིས་པ་ལྟར་དུ་ཕྱོགས་ཞེས་བྱ་བ་ཕྱོགས་ཅན། ད་དྲི་བ་གཉིས་པ་ལྟར་ཡིན་སོ། ཕྱོགས་ཞེས་བྱ་བ་ཕྱོགས་ཅན་ནི་ཀུན་ལ་གནས་པ་མ་ཡིན་ཏེ་སྟེ། ཨ་ནི་དྲི་བ་གཉིས་པ་ལྟར་དུ། དེ་ནས་ཤར་གྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་དེ། ནུབ་ཀྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་དེ་ན་མེད་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། ཁས་བླངས་པ་དེའི་ཕྱིར་ན་དེ་ནི་ཁྱོད། ཕྱོགས་ཅན་ལ་ཕྱོགས་ནི་གཞན་ཡང་ཤིན་ཏུ་གསལ་བར་ཡོད་དེ། ཨ་ནི་ནམ་མཁའ་ལ་དེ་ནི་ཤར་གྱི་བུམ་པ་ལ་ཁྱབ་པའི་ཕྱོགས། ནུབ་ཀྱི་བུམ་པ་ལ་ཁྱབ་པའི་ཕྱོགས། བྱང་གི་བུམ་པ་ལ་ཁྱབ་པའི་ཕྱོགས། དེ་ནི་ག་སོ་རེ་ལྷོ་ཡི་བུམ་པ་ལ་ཁྱབ་པའི་ཕྱོགས་ཟེར་ནས་ད་ཕྱོགས་བཞི་ཆགས་འགྲོ་གི་རེད་ཟེར། དེ་ནི་ཕྱོགས་བཞི་ཆགས་སོང་རེད། ཕྱོགས་བཞི་ཆགས་སོང་ན། མང་པོ་ཆགས་སོང་། མང་པོ་དེ། དེ་ནི། ད་རྟག་པའི་ཁྱད་ཆོས་ལ་ཡོད་མ་རེད་ཟེར་བ། དེ་ནི་མི་རྟག་པ་ཆགས་འགྲོ་གི་རེད་གཅིག་བྱས། ཕྱོགས་བཞི་ཁས་བླངས་ཚར་དུས་ནམ་མཁའ་དེ་ཐམས་ཅད་ལ་མ་ཁྱབ་པའི་རྟགས་སྟོན་གྱི་ཡོད་རེད་ཟེར་བ་རེད། ད་འདི་རེད། འདི་ལ་དྲི་བ་འདི་བཏང་རོགས། དྲི་བ་འདི་དང་པོ་དྲི་བ་འདི་རེད། ཤར་གྱི་བུམ་པ་ལ་ཁྱབ་པའི་ཕྱོགས་དེ། ཨ་ནི། ནུབ་ཀྱི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་དེ་ན་ཡོད་དམ་མེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་ཡིན་ལབ་ན། ཨ་ནི་ཤར་གྱི་བུམ་པ་དེ། ཨ་ནི་ནུབ་ན་ཡོད་པ་ཆགས་འགྲོ་གི་རེད། ནུབ་ན་ཡོད་པ། ནུབ་ཀྱི་ཕྱོགས་ན་ཡོད་པ་ཆགས་འགྲོ་གི་རེད། ཆགས་འགྲོ་གི་རེད། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་དྲི་བ་གཉིས་པ་ལྟར་དུ་ཕྱོགས་ཞེས་བྱ་བ་ཕྱོགས་ཆོས་ནི་ཀུན་ལ་གནས་པ་མ་ཡིན་ཏེ་སྟེ། ཨ་ནི་ཤར་གྱི་བུམ་པ་ལ་ཁྱབ་པའི་ཕྱོགས་དེ། ཨ་ནི་ནུབ་ཀྱི་བུམ་པ་ལ་ཁྱབ་པའི་ཕྱོགས་དེ་ན་མེད་ཟེར་ཁས་བླངས་པ་ཡིན་ན། ཁས་བླངས་པ་དེའི་ཕྱིར་ན། ཕྱོགས་ཅན་ལ་ཕྱོགས་ནི་གཞན་ཡང་ཤིན་ཏུ་གསལ་བ་ཡོད་དེ། ཨ་ནི་ནམ་མཁའ་ལ། ཨ་ནི་ཤར་གྱི་བུམ་པ་ལ་ཁྱབ་པའི་ཕྱོགས། ནུབ་ཀྱི་བུམ་པ་ལ་ཡོད་པའི་ཕྱོགས། བྱང་གི་བུམ་པ་ལ་ཡོད་པའི་ཁྱབ་པའི་ཕྱོགས། དེ་ནས་ཁྱབ་པའི་ནམ་མཁའི་ཕྱོགས། ཨ་ནི་ལྷོ་ཡི་བུམ་པ་ལ་ཁྱབ་པའི་ནམ་མཁའི་ཕྱོགས་ཟེར་ནས་ད། དེ་ནས་ཕྱོགས་མང་པོ་ཡོད་པར་ཆགས་འགྲོ་གི་རེད་ཟེར། ཆགས་སོང་ན་ཨ་ནི་ནམ་མཁའ་དེ་མ་ཁྱབ་པ་ཆགས་སོང་བ་རེད། ག་རེ་ཟེར་ན་ཤར་གྱི་བུམ་པ་ལ་ཡོད་པའི་དེ་ནས་ནམ་མཁའི་ཕྱོགས་དེ་ནུབ་ཀྱི་བུམ་པ་ལ་ཁྱབ་ཀྱི་ཡོད་མ་རེད། ནུབ་ཀྱི་བུམ་པ་ལ་ཁྱབ་པའི་ཕྱོགས་ལ་ཁྱབ་ཀྱི་ཡོད་མ་རེད། བྱང་གི་བུམ་པ་ལ་ཁྱབ་པའི་དེ་ནས་ཕྱོགས་དེ་ཤར་གྱི་བུམ་པ་ལ་ཁྱབ་པའི་ཕྱོགས་ལ་ཁྱབ་ཀྱི་ཡོད་མ་རེད། དེ་མ་ཁྱབ་པའི་ཆགས། ཨ་ནི་ཕྱོགས་མང་པོ་ཆགས་སོང་བ་དེ་རྟག་པ་ཡང་མ་ཡིན་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཨ་ནི་ནམ་མཁའ་རྟག་པ་ཟེར་ཡོང་ཐུབ་ཀྱི་མ་རེད་ཟེར། ད་འདི་ལ་རྒྱུ་མཚན་གཉིས་ཕུལ་དགོས་ཡོད། འདི་སྐབས་སུ་དེ་ནི་ནམ་མཁའ་ལ་མ་ཁྱབ་པའི་སྐྱོན་འདུག་ཟེར་བ་རེད། མ་ཁྱབ་པའི་སྐྱོན་ག་རེ། ཕྱོགས་ལ་ནི་ཕྱོགས་ནི་ག་རེ་ཟེར་ན་མ་ཁྱབ་པའི་སྐྱོན་ག་རེ་ཟེར་ན་ཕྱོགས་བཞི་ཐོན་པ་རེད་བ། ཕྱོགས་བཞི་ཐོན་པ། ཕྱོགས་བཞི་ཐོན་འགྲོ་དུས་གང་ལ་མ་ཁྱབ་པ་ཐོན་ཐོན་ཡོད་རེད་བ། དེ་རེད་ཟེར་བ། རྟག་པ་ཡོང་ཐུབ་མ་རེད་ཟེར་བ་རེད། ད་འདི་ཤེས་པ་རེད། དེ་ནས་ཕྱོགས་ནམ་མཁའ་དགག་པ་ཟེར་དེ་རེད། འདི་ནམ་མཁའ་དགག་པ་ཟེར་བཤད་བྱས། དེ་ནས་འདི་མཇུག་ལ་ད་དེ་རེད། ག་སོ་ར་དུས་དགག་པར་ཡང་དུས་རྟག་པ་བཀག་གི་ཡོད་རེད། དུས་རྟག་པ་བཀག་པ་རེད། བཀག་གི་ཡོད་རེད་བ། ཨ་ནི་ད་དང་པོ། གང་ཞིག་ཡོད་ན་དངོས་པོ་ལ། འཇུག་དང་ལྡོག་པ་ཡང་དམིགས་པར་འགྱུར་ཟེར་ན་ཁོའི་འདོད་པ་རེད། ད་མུ་སྟེགས་པ་ཁ་ཤས་ལབ་དགོས་རེད། དུས་ཟེར་མཁན་དེ་དངོས་པོའི་རྒྱུ་ཡིན་ཟེར་བ་རེད། གང་ཞིག་ཡོད་ན་དངོས་པོ་འཇུག་དང་སྟེ། དུས་གང་ཞིག་ཡོད་ན་འབྲས་བུའི་དངོས་པོ་སྐྱེ་གི་ཡོད་རེད་ཟེར་བ་རེད། ལྡོག་པ་ཡང་དམིགས་པར་འགྱུར་ཟེར་ན། དུས་གང་ཞིག་དུས་མེད་ན། དེ་ནི་འབྲས་བུའི་དངོས་པོ་མ་སྐྱེས་པ་དེ་འདྲའི་ཡོང་གི་རེད་ཟེར་བ་རེད། དེ་འདྲའི་དུས་དེ། དེ་ནི་དུས་ཁོ་རང་གི་རྒྱུ་སུ་གང་གིས་མ་མཐོང་བ་ཡིན་དུས་ཨ་ནི་དུས་དེ་རྟག་པ་ཡིན་ཟེར་གི་ཡོད། ད་ཁོས་ཟེར་གི་རེད། གང་ཞིག་ཡོད་ན་དངོས་པོ་ལ། འཇུག་དང་ལྡོག་པའང་དམིགས་པར་འགྱུར་བར་དུ་ཁོས་འདོད་པ་རེད། ད་གང་ཞིག་ཡོད་ན་དངོས་པོ་ལ་འཇུག་སྟེ། དུས་ཡོད་ན་འབྲས་བུའི་དངོས་པོ་སྐྱེ་གི་ཡོད་རེད་ཟེར་བ་རེད། ལྡོག་པ་ཡང་དམིགས་པར་འགྱུར་ཏེ། དུས་མེད་ན་འབྲས་བུའི་དངོས་པོ་དེ་སྐྱེ་གི་ཡོད་མ་རེད་ཟེར་བ་རེད། དེ་འདྲའི་དུས་ཁོ་རང་གི་རྒྱུ་སུ་གང་གིས་མ་མཐོང་བ་ཡིན་དུས་ཨ་ནི་དུས་དེ་རྟག་པ་ཡིན་ཞེས་ཟེར་ན་ཟེར་བ་རེད། འདི་དང་པོ་འདི་དམ་བཅའ་འདི་ཧ་གོ་བ་བྱེད། ད་གང་ཞིག་ཡོད་ན་དངོས་པོ་ལ། འཇུག་དང་ལྡོག་པ་དམིགས་པར་འགྱུར་ཟེར་དེ་རེད། བྱས་ཙང་གང་ཞིག་ཡོད་ན་དངོས་པོ་ལ་འཇུག་དང་སྟེ། དེ་ནས་དུས་ཡོད་ན་འབྲས་བུའི་དངོས་པོ་སྐྱེ། དེ་ནས་དཔེར་ན་དུས་དབྱར་ཁ་འདྲ་བོ་ཡིན་ན་ཨ་ནི་མ་ན་ལི་ལ་ཤིང་ཏོག་ཀུ་ཤུ་ལྟ་བུ་སྐྱེ་གི་ཡོད་རེད། དུས་དགུན་ཁ་འདྲ་བོ་ཡིན་ན་ནི། དེ་ནི་ཀུ་ཤུ་སྐྱེ་བའི་དུས་མ་ཡིན་དུས་ཀུ་ཤུ་སྐྱེ་ཐུབ་ཀྱི་ཡོད་མ་རེད། དཔེ་དེ་འདྲ་བོ་རེད། གང་ཞིག་ཡོད་ན་དངོས་པོ་ལ་འཇུག་དང་སྟེ། ད་དུས་ཟེར་མཁན་དེ་ཡོད་ན་འབྲས་བུའི་དངོས་པོ་སྐྱེ་གི་ཡོད་རེད། ལྡོག་པ་ཡང་དམིགས་པར་འགྱུར་ཏེ། དུས་མེད་ན་འབྲས་བུའི་དངོས་པོ་སྐྱེ་གི་ཡོད་མ་རེད་ཟེར་བ། ད་དེ་འདྲའི་གི་དུས་ཁོ་རང་གི་རྒྱུ་དེ་སུ་གང་གིས་མ་མཐོང་བ་ཡིན་དུས་རྟག་པ་ཡིན་ཅེས་ཁོས་ལབ་གི་ཡོད་ཞེས་ཟེར་བཅུག་ན་ཟེར་བ། ཨ་ནི་དེ་ལན་ལ་ང་ཚོ་འདི་སྤྲད་པ་རེད། ད་དེ་ལས་དེ་ནི་གཞན་གྱི་དབང་གྱུར་ཏེ། དེས་ན་འབྲས་བུར་ཡང་འགྱུར་རོ། རྒྱུ་མེད་པ་ནི་རྒྱུ་ལ་ནི། རྒྱུ་ཉིད་ཡོད་ཉིད་མ་ཡིན་ཏེ། དེའི་ཕྱིར་ན་རྒྱུ་རྣམས་ཀུན། འབྲས་བུ་ཉིད་དུ་ཐལ་བར་འགྱུར། རྒྱུ་ནི་རྣམ་པར་འགྱུར་བ་ན། གཞན་གྱི་རྒྱུ་རུ་མཐོང་བ་སྟེ། གང་ལ་རྣམ་འགྱུར་རྣམ་པར་འགྱུར་ཡོད་པ། དེ་ལས་བརྟག་ཅིང་བྱ་ཡོད་མིན། རྟག་པ་གང་གི་རྒྱུ་ཡིན་པའི། དངོས་དེ་མ་བྱུང་བ་ལས་སྐྱེས། རང་ཉིད་འབྱུང་བར་གྱུར་པ་སྟེ། རྒྱུ་ནི་ལོག་པར་གྱུར་པ་སྟེ། དངོས་རྣམས་དངོས་པོ་རྟག་པ་ལས་སྐྱེས་པ། ཅི་ལྟར་བོར་ན་མི་རྟག་འགྱུར། ནམ་ཡང་རྒྱུ་དང་འབྲས་བུ་གཉིས། མཚན་ཉིད་མི་མཐུན་མཐོང་མ་ཡིན། ཞེས་པའི་བར་དུ་ཤེས་པར་ལན་སྤྲད་པ་རེད། ད་དེ་ཡིན་དུས་དེ་ན་ནི། དེ་ན་འབྲས་བུར་ཡང་འགྱུར་རོ་ཟེར་ངེས་ལས་སྐྱེ་བ་ནི། དེ་ན་འབྲས་བུར་ཡང་འགྱུར་རོ་སྟེ། ད་དེ་འདྲ་ཡིན་ན། རྒྱུ་དུས་རྟག་པ་ལས་འབྲས་བུའི་དངོས་པོ་སྐྱེ་བ་ཡིན་དུས། དཔེར་ན། དེ་ན་འབྲས་བུར་ཡང་འགྱུར་རོ་སྟེ། ད་རྒྱུ་ དུས་རྟག་པ་ལས་སྐྱེས་པ་ཡིན་དུས་སྐབས་ལ་འབྲས་བུ་ཀུ་ཤུ་འདྲ་པོ་དེ་དུས་རྟག་ཏུ་སྐྱེ་སྐྱེ་བ་བསྡད་དགོས་ཐུག་གི་རེད་ཟེར། སྐྱེ་སྐྱེ་བ་བསྡད་དགོས་ཐུག་རེད་ཟེར་བ་རེད། ད་དེས་ན་འབྲས་བུར་ཡང་འགྱུར་རོ་སྟེ། ད་རྒྱུ་དེ་དུས་རྟག་པ་ཡིན་ན་འབྲས་བུ་ཀུ་ཤུ་དེ་རྟག་ཏུ་སྐྱེ་སྐྱེ་བ་བསྡད་དགོས་ཐུག་གི་རེད་ཟེར་བ་རེད། དེ་ནི་དབྱར་ཁ་ཡང་སྐྱེ་དགུན་ཁ་ཡང་སྐྱེ། ཁོ་དེ་སྐྱེ་སྐྱེ་བ་བསྡད་དགོས་ཐུག་གི་རེད་ཟེར་བ། དེས་ན་འབྲས་བུར་ཡང་འགྱུར་རོ་ཟེར། ད་དུས་རྟག་པ་དེ་འབྲས་བུ་ཀུ་ཤུ་དེ་རྒྱུ་ཡིན་ན། འབྲས་བུ་ཀུ་ཤུ་དེ་དུས་རྟག་ཏུ་སྐྱེ་སྐྱེ་བ་བསྡད་ཀྱི་རེད་ཟེར། ག་ཚོད་རྒྱུ་ཡོད་པ་རེད། རྒྱུ་རྟག་པ་ཡིན་དུས་རྟག་ཏུ་ཡོད་པ་རེད། དེ་ནི་འབྲས་བུ་ཡང་སྐྱེ་སྐྱེ་བ་བསྡད་དགོས་རེད། སྐྱེ་བ་བསྡད་དགོས་ཐུག་རེད་ཟེར་བ་རེད། དེ་འདྲའི་ལབ་དུས་ཁོས་ཁས་ལེན་བྱེད་པ་དེ་མ་རེད་ཟེར་བ་རེད། དུས་དེ་རྟག་པ་རེད་དེ། ཡང་འབྲས་བུ་སྐྱེ་བ་ལ་རྐྱེན་གཞན་ལ་ལྟོས་དགོས་ཀྱི་རེད་ཟེར་བྱུང་ན་ཟེར་བ་རེད། དེ་ནི་གཞན་གྱི་དབང་གྱུར་ཏེ། དེ་ནི་གཞན་གྱི་དབང་གྱུར་ཏེ། ཏེ། འོ་ན་དེ་ནི་དུས་ཁོ་རང་དེ་ནི་དུས་ཁོ་རང་འབྲས་བུ་ཆགས་ཚར་ཤག་ཟེར་བ་རེད། དུས་ཁོ་རང་འབྲས་བུ་ཆགས་ཚར་ཤག་ཆགས་ཚར་བ་ཡིན་དུས་དེ་ནི་ད་དུས་དེ་རྟག་པ་མ། འབྲས་བུ་ཡིན་དུས་གང་ལ་རྟག་པ་མ་རེད། དཔེར་ན་སྨྱུ་གུ་ནང་བཞིན་རེད་ཟེར་བ་རེད། ད་ཡིན་དུས་དེས་ན་འབྲས་བུར་ཡང་འགྱུར་རོ་ཟེར། དང་པོ་ཡང་དེས་ན་འབྲས་བུར་ཡང་འགྱུར་རོ་སྟེ། ད་དུས་རྒྱུ་དུས་རྟག་པ་ལས་སྐྱེས་པ་ཡིན་དུས་འབྲས་བུ་ཀུ་ཤུ་དེ་རྟག་ཏུ་སྐྱེ་སྐྱེ་བ་བསྡད་དགོས་ཐུག་རེད་ཟེར་བ་རེད། དེ་ཡིན་ན་དབྱར་ཁ་ལྟ་བུ་མ་ཡིན་པ་དགུན་ཁ་ཡང་སྐྱེ་སྐྱེ་བ་བསྡད་དགོས་ཐུག་རེད། དབྱར་ཁ་སྐྱེ་དགུན་ཁ་སྐྱེ་དཔྱིད་ཁ་སྐྱེ། ཨ་ནི་ག་སོ་རེད། དེ་ནི་སྟོན་ཁ་ཡང་སྐྱེ་སྐྱེ་བ་བསྡད་དགོས་ཐུག་རེད། ག་ས་རྒྱུ་དེ་ཡོད་པ་ཡིན། རྒྱུ་རྟག་པ་རེད། ཡོད་པ་རེད། ཨ་ནི་འབྲས་བུ་སྐྱེ་སྐྱེ་བ་བསྡད་དགོས་ཐུག་རེད་ཟེར་བ་རེད། དེ་ནས་ཁོས་ལབ་དུས་དེ་ནི་གཞན་གྱི་དབང་གྱུར་ཏེ་སྟེ། ད་དེ་བསྡོམས་ནས་དེ་ནི་གཞན་གྱི་དབང་གྱུར་ཏེ་སྟེ། དེ་ནི་དེ་ལ་ཁོས་འོ་ད་དེ་འདྲ་བྱ་གི་མ་རེད་ཟེར་བ་རེད། དེ་ནས་དུས་དེ་འབྲས་བུ་སྐྱེད་པ་ལ་ཡང་རྐྱེན་གཞན་ལ་ལྟོས་ཀྱི་རེད་ཟེར་བ། ལྟོས་ཀྱི་རེད། ཨ་ནི་ཁྱོད་རང་གི་སྐྱོན་དེ་ཡོང་གི་མ་རེད་ཟེར་བ་ནི་འོ་དེ་མ་བྱུང་བ་རེད། འོ་ན་དུས་རྟག་པ་དེ་རྐྱེན་གཞན་ལ་ལྟོས་ན། དུས་རྟག་པ་ཁོ་རང་འབྲས་བུ་ཆགས་ཚར་བ་རེད། འབྲས་བུ་ཆགས་ཚར་བ་ཡིན་ན་ཨ་ནི། དེ་ནས་སྨྱུ་གུ་བཞིན་དུ་དུས་དེ་ཨ་ནི་མི་རྟག་པ་ཆགས་ཀྱི་རེད་མ་གཏོགས་རྟག་པ་ཆགས་ཀྱི་མ་རེད་ཟེར་བ་རེད། འོ་འདི་བཤད་སོང་ལ་ད་གཉིས་བྱས། དེ་མཚམས་འདྲ་གཉིས་བྱས། ད་དེ་ནས་ད་གལ་སྲིད་ཁྱེད་རང་གིས་ཡང་རིགས་པ་མཚམས་གཞན་དག་ཅིག་རེད། གལ་སྲིད་ཁྱེད་རང་གིས་དུས་རྒྱུ་ཡིན་པར་ཁས་བླངས་ན། ཤུགས་ལ་དུས་དེ་འབྲས་བུ་ཡིན་པར་ཡང་ཁས་བླང་དགོས་རེད་ཟེར་བ་རེད། ད་འདི་ང་རང་བཤད་དུས་དེ་རེད་བ། ད་གལ་སྲིད་ཁྱེད་རང་གིས་དུས་ཟེར་མཁན་དེ་ཨ་ནི་རྒྱུ་ཡིན་པར་ཁས་བླང་གི་ཡོད་ན། དེ་ཤུགས་ལ་དུས་དེ་འབྲས་བུ་ཡིན་པར་ཡང་ཁས་བླང་དགོས་རེད་ཟེར་བ་རེད། ག་རེ་ཟེར་ན། ཨ་ནི་ད། དེ་ནས་འབྲས་བུ་ལ་ལྟོས་ནས་འདི་རྒྱུ་རེད་ཟེར་ནས་ནམ་རྒྱུན་སྐད་ཆ་བཤད་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་བུ་ལ་ལྟོས་ནས་འདི་ཕ་རེད་ཟེར་བཤད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་རེད་ད། རྒྱུ་ཡིན་པར་ཁས་བླངས་ཚར་ན། དོན་གྱིས་ནི་འབྲས་བུ་ཡིན་པར་ཁས་བླང་དགོས་ཐུག་རེད་ཟེར་བ། ད་ཁྱེད་རང་ང་རང་ཚོ་འདིར་ལབ་ཡ་འདི་རེད། ཡིན་རྒྱུ་རྒྱུ་མེད་པ་ནས་ཟེར་སྐད་ཆ་དེ་འཕྲོས་བླང་གི་ཡོད་རེད། ད་ཁྱེད་རང་གིས་དུས་ཟེར་མཁན་དེ་རྒྱུ་ཡིན་པར་ཁས་བླངས་ན། དོན་གྱིས་ན་དུས་དེ་འབྲས་བུ་ཡིན་པར་ཡང་ཁས་ལེན་དགོས་ཐུག་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་འབྲས་བུ་ལ་ལྟོས་ནས་འདི་རྒྱུ་རེད་ཟེར་ནས་ནམ་རྒྱུན་ནས་བཤད་ཀྱི་ཡོད་རེད་ཟེར། དཔེར་ན་བུ་ལ་ལྟོས་ནས་འདི་ཕ་རེད་ཟེར་བཤད་པ་ནང་བཞིན་འབྲས་བུ་ལ་ལྟོས་ནས་འདི་རྒྱུ་རེད་ཟེར་བཤད་ཀྱི་ཡོད་རེད། བཤད་ཀྱི་རེད་ཟེར་བ་རེད། འབྲས་བུ་མེད་པར་ཟེར་ན། གལ་སྲིད་འབྲས་བུ་མེད་ན་ཟེར་བ་རེད། རྒྱུ་ལ་ནི་རྒྱུ་ཉིད་ཡོད་པ་མ་ཡིན་ཏེ། རྒྱུ་ལ་རྒྱུ་ཡིན་པའི་སྒྲུབ་བྱེད་ཡོད་མ་རེད་ཟེར་བ་རེད། འབྲས་བུ་མེད་པར་ཏེ། གལ་སྲིད་འབྲས་བུ་མེད་ན། རྒྱུ་ལ་ནི་རྒྱུ་ཉིད་ཡོད་པ་མ་ཡིན། རྒྱུ་ལ་རྒྱུ་ཡིན་པའི་སྒྲུབ་བྱེད་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་དེའི་ཕྱིར་ད་རྒྱུ། ཁོ་རྒྱུ་ཡིན་པ་དེ་ཁོ་འབྲས་བུ་ལ་ལྟོས་པ་དེའི་ཕྱིར་ན། རྒྱུ་རྣམས་ཀུན་ཟེར་ན་དུས་ཐམས་ཅད་འབྲས་བུ་ཉིད་དུ་ཐལ་བར། དུས་ཐམས་ཅད་འབྲས་བུ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་འབྲས་བུ་ཆགས་ན་ག་རེ་ཡོད་རེད་ཟེར་ན། ཨ་ནི་ཤིང་ཏོག་ཀུ་ཤུ་ནང་བཞིན་དུས་དེ་རྟག་པ་ཆགས་ཀྱི་མ་རེད་ཟེར་བ་རེད། ད་འདི་གི་ག་རེ་ཟེར་ན། དང་པོ་དེ་རེད་བ། དེ་ནས། འདི་ལབ་དགོས་རེད་བ། ཁོ་ལ་ཁྱེད་རང་གི་དུས་ཟེར་མཁན་དེ་རྒྱུ་ཡིན་པར་ཁས་བླངས་ན། དོན་གྱིས་ན་ཤུགས་ལ་དུས་དེ་འབྲས་བུ་ཡིན་པར་ཡང་ཁས་བླང་དགོས་ཐུག་རེད་ཟེར་བ་རེད། ག་རེ་ཟེར་ན། ནམ་རྒྱུན་ནས་འབྲས་བུ་ལ་ལྟོས་ནས་ཁོ་རྒྱུ་རེད་ཟེར་ལབ་ཀྱི་ཡོད་རེད། དཔེར་ན་བུ་ལ་ལྟོས་ནས་ཁོ་ཕ་རེད་ལབ་པ་རེད། དེ་འདྲ་ལབ་ཀྱི་ཡོད་རེད། ཨ་ནི་གལ་སྲིད་འབྲས་བུ་མེད་པར་གལ་སྲིད་འབྲས་བུ་རྩ་ནས་མེད་ན། རྒྱུ་ཉིད་ལ་ནི་རྒྱུ་ཉིད་ཡོད་པ་མ་ཡིན་ཏེ་ཟེར་ན། རྒྱུ་ལ་རྒྱུ་ཡིན་པའི་སྒྲུབ་བྱེད་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་རྒྱུ་ཟེར་མཁན་དེ་འབྲས་བུ་ལ་ལྟོས་ནས་ཨ་ནི་ཁོའི་རྒྱུ་ཡིན་པ། ཨ་ནི་འབྲས་བུ་ལ་ལྟོས་ནས་བཞག་པ་རྒྱུ་མཚན་དེའི་ཕྱིར་ན། དུས་རྣམས་ཀུན་ཟེར་ན། ཨ་ནི་རྒྱུ་རྣམས་ཀུན་ཟེར་ན་དུས་ཚང་མ་འབྲས་བུ་ཉིད་དུ་གྱུར་ཟེར། འབྲས་བུ་ཆགས་འགྲོ་གི་རེད་ཟེར། འབྲས་བུ་ཆགས་སོང་ན་དུས་འབྲས་བུ་ཆགས་སོང་ན་ཨ་ནི་མྱུ་གུ་དེ་ཤིང་ཏོག་ལ་སོགས་པ་ནང་བཞིན་དུས་དེ་རྟག་པ་ཆགས་ཀྱི་མ་རེད་ཟེར་བ་རེད། གཅིག་ཅིག་ཤེས་པ་ད་ཡང་དེ་རེད། དེ་ཁྱེད་རང་གིས་ད་དུས་དེ་འབྲས་བུའི་རྒྱུ་ཡིན་པར་ཁས་བླངས་ན་ཟེར་བ་རེད། ཁྱེད་རང་གིས་ཡང་ཁས་ཡང་གཅིག་རེད། ས་བཅད་འགོ་ཚུགས་པ་རེད། ག་ས་བཅད་མ་རེད། ཡང་སྐད་ཆ་གསར་པ་འགོ་ཚུགས་པ་རེད། རིགས་པ་གཞན་དག་ཅིག་ཁྱེད་རང་གིས་དུས་དེ་འབྲས་བུའི་རྒྱུ་ཡིན་པར་ཁས་བླངས་ན། དུས་དེ་སྔར་འབྲས་བུ་སྐྱེད་པའི་བྱ་བ་མ་བྱས་པའི་གནས་སྐབས་ལས་གྱུར་ནས་ད་བྱ་བ་བྱེད་པའི་གནས་སྐབས་ཅིག་ཏུ་ཆགས་དགོས་ཀྱི་རེད་ཟེར་བ་རེད། ད་འདི་རེད་ལབ་ཡས་ལ་ཆགས་དགོས་ཀྱི་རེད་ཟེར་བ་རེད། དེ་འདི་ལབ་ཡས་འདི་རེད། ཁྱེད་རང་གིས་དུས་དེ་འབྲས་བུའི་རྒྱུ་ཡིན་པར་ཁས་བླངས་སོང་ཟེར་བ་རེད། དེ་འདྲ་ཡིན་ན། དུས་དེ་སྔར་འབྲས་བུ་སྐྱེད་པའི་བྱ་བ་མ་བྱས་པའི་གནས་སྐབས་ལས་གྱུར་ནས་ད་འབྲས་བུ་སྐྱེད་པའི་བྱ་བ་བྱེད་པའི་གནས་སྐབས་ཅིག་ཏུ་འགྱུར་དགོས་རེད་ཟེར་བ་རེད། འགྱུར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནི་འཛམ་བུ་གླིང་འདིའི་ནང་དུ་རྒྱུ་ནི་རྣམ་པར་འགྱུར་བ་ན་ཟེར་ན། རྒྱུ་ས་བོན་ལ་སོགས་པ་རྣམས་ཨ་ནི་འགྱུར་བ་འགྲོ་དུས་སྐབས་ལ་ཟེར་བ་རེད། རྒྱུ་གསར་པ་རྒྱུ་ས་བོན་ལ་སོགས་པ་རྣམས་འགྱུར་བ་འགྲོ་ཡོང་དུས་སྐབས་ལ་གཞན་གྱི་རྒྱུ་རུ་གྱུར་པ་སྟེ་ཟེར་ན། གཞན་མྱུ་གུ་ལ་སོགས་པ་རྣམས་ཀྱི་རྒྱུ་ཆགས་ཀྱི་ཡོད་རེད་ཟེར་བ་རེད། རྒྱུ་ཆགས་ཀྱི་ཡོད་རེད། རྒྱུ་ཆགས་ཀྱི་ཡོད་རེད་ཟེར་བ་རེད། འདི་རྒྱུ་ཆགས་འགྲོ་གི་ཡོད་རེད་ཟེར། མ་གྱུར་ན་དེ་གལ་སྲིད་ས་བོན་དེ་ལ་འགྱུར་བ་འགྲོ་ཡ་མེད་ན་ས་བོན་དེ་མྱུ་གུ་རྒྱུ་ཆགས་ཀྱི་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། དུས་ལ་འགྱུར་བ་འགྲོ་གི་རེད་ཟེར་བ། ད་དེ་དོན་དག་འདི་རེད། ཁྱེད་རང་གིས་དུས་དེ་འབྲས་བུའི་རྒྱུ་ཡིན་པར་ཁས་བླངས་ན། ཨ་ནི་དུས་དེ་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་རེད་ཟེར་བ་རེད། འགྲོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་ནི་རྣམ་པར་གྱུར་པ་ན་གཞན་གྱི་རྒྱུ་རུ་འདོད་པ་སྟེ། འཛམ་བུ་གླིང་འདི་ནང་དུ་རྒྱུ་ས་བོན་ལ་སོགས་པ་རྣམས་ལ་འགྱུར་བཅོས་ཐེབས་ནས་འབྲས་བུ་མྱུ་གུའི་རྒྱུ་རུ་སོང་བ་རེད་ཟེར་སྐད་ཆ་ཅིག་ཡོད་རེད། གལ་སྲིད་ཨ་ནི་རྒྱུ་ས་བོན་ལ་སོགས་པ་རྣམས་ལ་འགྱུར་བ་རྩ་ནས་མ་ཐེབས་ན་འབྲས་བུ་མྱུ་གུའི་རྒྱུ་བྱེད་ཐུབ་ཀྱི་མ་རེད་ཟེར། དཔེ་དེ་ནང་བཞིན་དུས་དེ་ལ་འགྱུར་བ་འགྲོ་ན། དེ་ནི་འགྲོ་ན་ནི། ག་སོ་རེ་རྒྱུ་བྱེད་ཐུབ་ཀྱི་རེད་མ་གཏོགས་དུས་དེ་ལ་འགྱུར་བ་མ་ཐེབས་ན་དེ་ནི་ག་སོ་རེ་རྒྱུ་རྩ་ནས་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ད་ཡིན་དུས་དེར་འགྱུར་གྱི་ཡོད་ཟེར་བ་རེད། ད་དེ་རེད། དེ་ཡིན་དུས་གང་ལ་རྣམ་པར་འགྱུར་ཡོད་པ་ཟེར། ད་གང་ལ་རྣམ་པར་འགྱུར་ཡོད་པ་སྟེ། གང་ལ་རྣམ་པར་འགྱུར་ཡོད་པ་དེ་ནི་སྟེ། ཨ་ནི་དུས་ལྟ་བུ་ལ་ཨ་ནི་སྔར་འབྲས་བུ་སྐྱེ་བའི་བྱ་བ་མི་བྱེད་པའི་གནས་སྐབས་ལས་ད་བྱ་བ་བྱེད་པའི་གནས་སྐབས་སུ་འགྱུར་རྒྱུ་ཡོད་པར་ཁས་བླངས་སོང་ན། རྟག་ཅེས་བྱ་བར་ཡོད་མིན། ཨ་ནི་དུས་རྟག་པ་ཟེར་བའི་སྐད་ཆ་དེ་བཤད་ས་རག་གི་མ་རེད་ཟེར་བ་རེད། ཡ་ད་ཡང་བསྐྱར་ཞུས་ན་འདི་རེད་བ། ད་འདི་རེད། གལ་སྲིད་དུས་དེ་འབྲས་བུའི་རྒྱུ་ཡིན་པར་ཁས་བླངས་ན་ཟེར་བ་རེད། དེ་ནས་དུས་དེ་སྔར་འབྲས་བུ་སྐྱེད་པའི་བྱ་བ་མི་བྱེད་པའི་གནས་སྐབས་ལས་གྱུར་ནས་ད་ལྟ་འབྲས་བུ་སྐྱེད་པའི་བྱ་བ་བྱེད་པའི་གནས་སྐབས་སུ་འགྱུར་དགོས་ཀྱི་རེད་ཟེར་བ་རེད། འགྱུར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་རྒྱུ་ནི་རྣམ་པར་གྱུར་པ་ན་ཟེར་ན། དཔེར་ན། ས་བོན་ལ་སོགས་པ་རྣམས་ཨ་ནི་འགྱུར་བཅོས། ཡང་ནས་ཡང་དུ་འགྱུར་བཅོས་ཐེབས་པ་ལ་བརྟེན་ནས་གཞན་གྱི་རྒྱུ་རུ་གྱུར་པ་སྟེ་ཟེར་ན། གཞན་མྱུ་གུ་ལ་སོགས་པ་ན་རྒྱུ་རུ་འགྲོ་རྒྱུ་ཡོད་རེད་ཟེར་བ་རེད། འགྲོ་རྒྱུ་ཡོད་རེད་ཟེར། ད་འགྱུར་བ་མ་ཐེབས་ན་གཞན་མྱུ་གུ་ལ་སོགས་པ་རྣམས་ཀྱི་རྒྱུ་ཆགས་ཀྱི་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་ཁྱེད་རང་གིས་དེ་ནས། གང་ལ་རྣམ་པར་འགྱུར་ཡོད་པ་དེ་ནི་སྟེ། གལ་སྲིད་ཁྱེད་རང་གིས་དུས་དེ་ལ་སྔར་འབྲས་བུ་མི་སྐྱེད་པའི་གནས་སྐབས་ལས་གྱུར་ནས་ད་ལྟ་འབྲས་བུ་སྐྱེད་པའི་བྱ་བ་བྱེད་མཁན་ཅིག་ཏུ་གྱུར་ཡོད་ཁས་བླངས་པ་ཡིན་ན། རྟག་པ་ཅེས་བྱར་ཡོད་མ་ཡིན། ཨ་ནི་དུས་རྟག་པ་ཟེར་སྐད་ཆ་དེ་བཤད་ས་ཡོད་མ་རེད་ཟེར་བར་ཁོ་འགྱུར་བ་ཐེབས་ཚར་རེད། དེ་ནས་རྟག་པ་གང་གི་རྒྱུ་ཡིན་པའི་དངོས་དེ་མ་བྱུང་བ་ལས་སྐྱེས། ཟེར་ཏེ་ད་རྟག་པ་གང་ཡིན་པའི་རྒྱུ་ཡིན་པས་ཟེར་མཚམས་བཅད་བྱས། རྟག་པ་གང་ཡིན་པའི་རྒྱུ་ཡིན་པས་ཏེ། གལ་སྲིད་དུས་ལ་འགྱུར་བ་རྩ་ནས་མེད་པར་ཁས་བླངས། ཡིན་ན་ཡང་འགྱུར་བ་མེད་མཁན་གྱི་དུས་དེ་ཡིས་དངོས་དེ་མ་བྱུང་བ་ལས་སྐྱེས། འབྲས་བུ་གཅིག་ཡོད་ཁས་བླངས་པ་ཡིན་ན་ཟེར་བ། ད་འདིར་རྟག་པ་གང་གི་རྒྱུ་ཡིན་པའི་དངོས་དེ་ཟེར་བར་དུ་མཚམས་བཅད་ན་འགྲིག་ས་རེད། རྟག་པ་གང་གི་རྒྱུ་ཡིན་པའི་དངོས་དེ་ཟེར་ད། དངོས་དེ་བར་དུ་བཅད་རེད། དངོས་དེ་སྟེ། མཚམས་བཅད་ནས་དེ་ནི་ཁྱེད་རང་གིས་གལ་སྲིད་ཁྱེད་རང་གིས་དུས་ལ་འགྱུར་བ་མེད་པར་ཁས་བླངས། དེ་འདྲའི་འགྱུར་བ་མེད་པའི་དུས་དེ་ཡི་འབྲས་བུ་དེ་ནི་མྱུ་གུ་ཡིན་ཟེར་ན་ཁས་བླངས་པ་ཡིན་ན་ཟེར་བ། ཁས་བླངས་པ་ཡིན་ན། མ་བྱུང་བ་ལས་སྐྱེས་ཟེར། དེ་ནི་དེ་འདྲའི་འབྲས་བུ་དེ་རྒྱུ་མེད་ལས་བྱུང་བ་ཆགས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་འབྲས་བུ་དེ་རྒྱུ་མེད་ལས་བྱུང་བ་མ་བྱུང་བ་ལས་སྐྱེས་ཟེར། དེ་འདྲའི་འབྲས་བུ་དེ་ཁོ་རྒྱུ་མེད་ལས་བརྟེན་ནས་སྐྱེ་བ། རྒྱུ་མེད་ལས་སྐྱེ་བ་ཆགས་འགྲོ་གི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་རེད། རྒྱུ་མེད་ལས་སྐྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། རང་ཉིད་བྱུང་བར་གྱུར་པ་དེ། རང་ཉིད་བྱུང་བར་གྱུར་པ་ལ་སྟེ། དེ་ནི་ད་དང་པོ་འདི་འདྲ་བྱས་ནས། རྟག་པ་གང་ཡིན་པའི་ཟེར་མཚམས་ཅིག་བཅད། རྟག་པ་གང་ཡིན་པའི་དངོས་དེ་བར་མཚམས་བཅད། ཨ་ནི་མ་བྱུང་བ་ལས་སྐྱེས་ཟེར་མཚམས་བཅད། ཨ་ནི་རང་ཉིད་བྱུང་བར་གྱུར་པ་དེ་ལ་རྒྱུ་ནི་ལོག་པར་གྱུར་པ་ཡིན་ཟེར་མཚམས་གྲོལ་བ། ཨ་ནི་རྟག་པ་གང་གི་རྒྱུ་ཡིན་པའི་དངོས་དེ་སྟེ་ཟེར་བ་རེད། དུས་ལ་འགྱུར་བ་མེད་པར་ཁས་བླངས་ན། ཁྱེད་རང་གིས་གལ་སྲིད་དུས་ལ་འགྱུར་བ་རྩ་ནས་མེད་པར་ཁས་བླངས་པ་ཡིན་ན། འགྱུར་བ་མེད་པའི་དུས་དེ་ཡི་འབྲས་བུ་གཅིག་ཡོད་ཟེར་ཁས་བླངས་ཀྱི་ཡོད་རེད། དེ་འདྲའི་འབྲས་བུ་དེ་མ་བྱུང་བ་ལས་སྐྱེ། ད་རྒྱུ་མེད་ལས་སྐྱེ་བ་ཆགས་འགྲོ་གི་འདུག་ཟེར་བ་རེད། རྒྱུ་མེད་ལས་སྐྱེ་བ་ཆགས་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན། རང་ཉིད་བྱུང་བར་གྱུར་པ་ལ་སྟེ། དེ་ནི་འབྲས་བུ་ནི། འབྲས་བུ་ཀུ་ཤུ་ལྟ་བུ་ནི་མི་རྟག་པ། རྒྱུ་དུས་ལྟ་བུ་ནི་རྟག་པ་རེད། དེ་ནི་ཁོ་ཚོ་གཉིས་ནི་ཕར་ཚུར་གཞན་རེད། གཞན་ཡིན་ན་ནི་དུས་མཉམ་རེད། དུས་མཉམ་ཡིན་ན་ནི་ཕར་ཚུར་ལྟོས་གི་མ་རེད། ལྟོས་གི་མ་རེད། དེ་ཡིན་དུས་ད་ལྟོས་གི་མ་རེད། དཔེར་ན་བ་ལང་དང་རྟ་ནང་བཞིན་རེད། དེ་ཡིན་དུས་དུས་ནི་རྒྱུ་ནི་འགྱུར་བ་ལོག་པར་གྱུར་པ་སྟེ། རྒྱུ་ནི་ལོག་པར་གྱུར་པ་སྟེ་ཟེར་ན། དེ་ནི་དེ་ག་སོ་རེད། དེ་ནི་དུས་རྟག་པའི་འབྲས་བུ་མྱུ་གུ་ལ་རྒྱུའི་བྱ་བ་གང་ཡང་བྱེད་ཐུབ་ཡོད་མ་རེད་ཟེར་བ་རེད། དེ་ཡང་བསྐྱར་ཞུས་ན། གང་རྟག་པ་གང་གི་རྒྱུ་ཡིན་པའི་དངོས་དེའི་བར་དུ་མཚམས་གཅིག་བཅད། ཨ་ནི་མ་བྱུང་བ་ལས་སྐྱེས་མཚམས་བཅད། རང་ཉིད་བྱུང་བར་གྱུར་དེ་ལ་མཚམས་གཅིག་བཅད། དངོས་ནི་ལོག་པར་གྱུར་པ་སྟེ་ཟེར་མཚམས་གཅིག་བཅད། དེ་ནས་ད་རྟག་པ་གང་ཡིན་པའི་རྒྱུ་ཡིན་པའི་དངོས་དེ་སྟེ། ཁྱེད་རང་གིས་དུས་དེ་ལ་འགྱུར་བ་མེད་པར་ཁས་བླངས་པ་ཡིན་ན། འགྱུར་བ་མེད་པའི་དུས་དེ་ཡི་དུས་རྟག་པ་དེ་འབྲས་བུ་གཅིག་ཡོད་ཟེར་ཁས་བླངས་པ་རེད། ད་ཡིན་ན་དེ་འདྲའི་འབྲས་བུ་དེ་མ་བྱུང་བ་ལས་སྐྱེས་ཟེར་ན། རྒྱུ་མེད་ལ་བརྟེན་ནས་སྐྱེ་བ་ཡིན་ས་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར། རང་ཉིད་བྱུང་བར་གྱུར་པ་ལ་སྟེ། རང་ཉིད་བྱུང་བར་གྱུར་པ་ལ་སྟེ། དེ་ནས་ག་སོ། རང་ཉིད་བྱུང་བར་གྱུར་པ་ལ་སྟེ། དེ་ནས་དེ་རིགས་ག་སོ་རེད། རྒྱུ་ལ་མ་ལྟོས་པར་ཁོ་རང་གིས་ཁོ་རང་བྱུང་སོང་བ་རེད། རྒྱུ་ལ་མ་ལྟོས་པའི་ཁོ་རང་གིས་ཁོ་རང་བྱུང་སོང་བ་རེད། ཁོ་རང་ཁོ་རང་ག་རེ་བྱུང་སོང་བ་རེད་ཟེར། ད་འདི་ཅི་ཡང་བསྐྱར་ཞུས་ན་འདི། རྟག་པ་གང་གི་རྒྱུ་ཡིན་པའི་དངོས་དེའི་བར་དུ་མཚམས་གཅིག་བཅད། མ་བྱུང་བ་ལས་སྐྱེས་ཟེར་མཚམས་གཅིག་བཅད། ཨ་ནི་ད་རང་ཉིད་བྱུང་བར་གྱུར་པ་ལ་ཟེར་མཚམས་གཅིག་བཅད། རྒྱུ་ནི་ལོག་པར་གྱུར་པ་སྟེ་མཚམས་གཅིག་ད་རྟག་པ་གང་ཡིན་རྒྱུ་ཡིན་པའི་དངོས་སྟེ་ཟེར་ན། ཁྱེད་རང་གིས་གལ་སྲིད་དུས་ལ་འགྱུར་བ་མེད་པར་ཁས་བླངས། དེ་འདྲའི་འགྱུར་བ་མེད་པ་དུས་རྟག་པ་དེ་ལ་འབྲས་བུའི་དངོས་པོ་ཅིག་ཡོད་ཟེར་ཁས་བླངས་པ་ཡིན་ན། མ་བྱུང་བ་ལས་སྐྱེས། དེ་འདྲའི་འབྲས་བུའི་དངོས་པོ་དེ་རྒྱུ་མེད་ལས་བྱུང་བ་ཡིན་ས་རེད་ཟེར་བ་རེད། རྒྱུ་མེད་ལས་བྱུང་བ་ཡིན་ས་རེད། རྒྱུ་མེད་ལས་བྱུང་བ་ཡིན་པའི་རྒྱུ་མཚན་ག་རེ་ཟེར། རང་ཉིད་བྱུང་བར་གྱུར་པ་ལ་སྟེ། ཨ་ནི་ཁོ་རང་གིས་ཁོ་རང་བྱུང་བཞག་ཟེར་བ་རེད། ཁོ་རང་གིས་ཁོ་རང་བྱུང་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་དེ་ནི་འབྲས་བུ་དེ་ནི་མི་རྟག་པ། དུས་དེ་ནི་རྟག་པ། ཨ་ནི་ཁོ་ཚོ་གཉིས་ཕར་ཚུར་གཞན་རེད། གཞན་ཡིན་ཙང་དུས་མཉམ་རེད། དུས་མཉམ་ཡིན་ཙང་ཕན་ཚུན་ལྟོས་ཀྱི་ཡོད་མ་རེད། དེ་ནི་དེ་རེད། དེ་ནི་ཁོ་རང་ཁོ་རང་བྱུང་བ་རེད། ཁོ་རང་ཁོ་རང་བྱུང་བ་ཡིན་ཙང་རྒྱུ་ནི་ལོག་པར་གྱུར་པ་སྟེ་ཟེར་ན། ཨ་ནི་ག་སོ་རེད། དུས་རྟག་པའི་འབྲས་བུའི་དངོས་པོ་མྱུ་གུ་ལྟ་བུ་དེ་ལ་རྒྱུའི་བྱ་བ་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དེ་ནི་ཡང་འདི་གི་བར། དངོས་པོ་རྟག་པ་ལས་སྐྱེས་པ། ཇི་ལྟར་བོར་ན་མི་རྟག་འགྱུར། ནམ་ཡང་རྒྱུ་དང་འབྲས་བུ་གཉིས། མཚན་ཉིད་མི་མཐུན་མཐོང་མ་ཡིན་ཟེར། འདིའི་རྒྱུ་མཚན་ལ་བསམ་བློ་བཏང་པ་ཡིན་ན་ཡང་འདི་རེད། འོག་ནས་འདི་འདི་རེད་ལ་འོག་ནས་ད་ལྟ་འོག་ནས་བཤད་རྒྱུ་ཚིགས་བཅད་འདི་རང་རང་ལ་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་དུས་རྟག་པ་དེ་འབྲས་བུའི་རྒྱུ་ཆགས་ཀྱི་མི་འདུག་ཟེར་བཤད་པ་ནི་ཟེར་བ་རེད། ད་ཡང་བསྐྱར་རེད། འདི་བཤད་དེ། དུས་རྟག་པ་དེ་དེ་ནས་འབྲས་བུའི་དངོས་པོའི་རྒྱུ་བྱེད་མི་ཐུབ་པའི་རྒྱུ་མཚན་གཞན་ཡང་བཤད་པ་ནི་ཟེར་བ་རེད། དངོས་པོ་རྟག་པ་ལས་སྐྱེས་པ། ཇི་ལྟར་བོར་ན་མི་རྟག་འགྱུར་ཟེར་ན། དངོས་པོ་རྟག་པ་ལས་སྐྱེས་པ། ལས་སྐྱེས། དངོས་པོ་རྟག་པ་ཟེར་ན་མཚམས་བཅད་བྱས། ལས་སྐྱེས་པ་ཇི་ལྟར་མི་རྟག་འགྱུར་ཟེར་ན་མཚམས་བཅད་བྱས། དངོས་པོ་རྟག་པ་ལས་ཏེ། དུས་རྟག་པ་ལ་བརྟེན་ནས་སྐྱེས་པའི་འབྲས་བུ་མྱུ་གུ་ལ་སོགས་པ་དེ་ཚོ་ཇི་ལྟར་བོར་ན་མི་རྟག་འགྱུར། ཨ་ནི། དེ་ནས་ག་འདྲ་བྱས་ནས་མི་རྟག་པ་ཆགས་ཀྱི་རེད་ཟེར་བ། ག་འདྲ་མི་ཆགས་ཀྱི་རེད། ཆགས་ས་མ་རེད། དངོས་གནས་བྱས་ན་ཁོས་ག་ཟེར་ན་རྒྱུ་རྟག་པ་འབྲས་བུ་མི་རྟག་པ་ཡིན་ཟེར་བ་རེད་བ། བྱས་ཙང་དངོས་པོ་རྟག་པ་ལས་སྐྱེས་པའི་ཟེར། དངོས་པོ་རྟག་པ་ལས་སྐྱེས་པ་ཇི་ལྟར་བོར་ན་མི་རྟག་འགྱུར་ཟེར་བ་རེད། ཁྱེད་འདི་རེད། ད་ག་སོ་རེད། ཁོ་གིས་ཟེར་དུས་ག་ལ་འདི་རེད། དུས་རྒྱུ་འབྲས་བུ་མྱུ་གུ་ལྟ་བུ་དེ་མི་རྟག་པ་ཡིན་ཟེར་ཁས་ལེན་བྱེད་དགོས་རེད། ད་འདི་ཡོང་ཐུབ་ཡས་མེད་པ་ཡིན་ཙང་ཨ་ནི་དུས་རྟག་པ་དེ་འབྲས་བུའི་རྒྱུ་རེད་མི་འདུག་ཟེར་ཤེས་དགོས་རེད། བྱས་དུས་ཨ་ནི་ག་སོ་རེད། དངོས་པོ་རྟག་པ་ལས་སྐྱེས་པའི་ཟེར་ན། དངོས་པོ་རྟག་པ་ལས་སྐྱེས་པའི་ཟེར་ན། རྒྱུ་དུས་རྟག་པ་ལ་བརྟེན་ནས་སྐྱེས་པའི་འབྲས་བུ་མྱུ་གུ་དེ་ཇི་ལྟར་བོར་མི་རྟག་འགྱུར། མི་རྟག་པར་འགྱུར་ས་མ་རེད་ཟེར། འགྱུར་ས་ཁྱེད་རང་ལྟར་ན་འགྱུར་ས་མ་རེད་ཟེར། ཁོའི་རྒྱུ་དེ་རྟག་པ་ཆགས་སོང་རེད། ད་དེ་ནི་དངོས་པོ་རྟག་པ་ལས་སྐྱེས་པའི་ཟེར་ན། དུས་རྟག་པ་ལ་བརྟེན་ནས་སྐྱེས་པའི་འབྲས་བུ་མྱུ་གུ་དེ་ཇི་ལྟར་བོར་ན་མི་རྟག་འགྱུར། མི་རྟག་པར་འགྱུར་ས་མ་རེད་ཟེར། འགྱུར་ས་མ་རེད་ཟེར། མི་རྟག་པར་མི་འགྱུར་བའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ནམ་ཡང་རྒྱུ་དང་འབྲས་བུ་གཉིས། མཚན་ཉིད་མི་མཐུན་མཐོང་མ་ཡིན་ཏེ་ཟེར། ད་དེ་རེད། དེ་ནས་ནམ་ཡང་རྒྱུ་དང་འབྲས་བུ་གཉིས། མཚན་ཉིད་མི་མཐུན་མཐོང་མ་ཡིན་ཏེ་བསྡོམས་ནས་ཨ་ནི་འཇིག་རྟེན་འདིའི་ནང་དུ་ཟེར་བ། རྒྱུ་དང་འབྲས་བུ་གཉིས། རྒྱུ་དེ་ནས་རྟག་པ། འབྲས་བུ་མི་རྟག་པ་ཡིན་མཁན། མཚན་ཉིད་མི་མཐུན་པ་རྒྱུ་འབྲས་ཡིན་མཁན་དེ་ནས་མཐོང་ཡས་སྐོར་ཡོད་མ་རེད་ཟེར་བ་རེད། ཕ་རྟག་པ་བུ་མི་རྟག་པ་དེར་ཡོང་ཡས་མེད་རེད་བ། དངོས་གནས་བྱས་ན་རྒྱུ་དང་འབྲས་བུ་གཉིས་པོ་དེ་མཚན་ཉིད་མཐུན་དགོས་རེད། མཚན་ཉིད་མཐུན་དགོས་རེད། དེ་ནས་མི་རྟག་པ་ཡིན་པ། རྒྱུ་རྐྱེན་གྱིས་བྱས་པ་ཡིན་པར་མཚན་ཉིད་མཐུན་དགོས་རེད། དེ་ནས་དེ་འདྲས་མི་འདུག་ཟེར་བ་རེད། ག་རེ་ཟེར་ན། ནམ་ཡང་རྒྱུ་དང་འབྲས་བུ་གཉིས། མཚན་ཉིད་མི་མཐུན་མཐོང་མ་ཡིན་ཟེར་ན། འཇིག་རྟེན་འདིའི་ནང་དུ་ཡུལ་ག་པ་ཡིན་ནའི་དུས་ག་འདྲ་ཅིག་ཡིན་པ་ཡིན་ན་རྒྱུ་རྟག་པ་འབྲས་བུ་མི་རྟག་པ་ཡིན་མཁན་ཕན་ཚུན་མཚན་ཉིད་མི་མཐུན་པ་གི་རྒྱུ་འབྲས་ཅིག་མཐོང་ཡས་ཁོ་རང་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་སྐབས་ལ་རྒྱུ་དུས་རྟག་པ་ལ་བརྟེན་ནས་འབྲས་བུ་མི་རྟག་པ་སྐྱེ་ཟེར་གི་དེ་ཡོང་ཡས་མེད་པའི་སྐད་ཆ་རེད། ཡོང་ཡས་མེད་པའི་སྐད་ཆ་ཡིན་དུས་འདི་གཅིག་པུ་ལ་བསམ་བློ་བཏང་ན་ཡང་དུས་རྟག་པ་དེ་འབྲས་བུའི་རྒྱུ་རེད་མི་འདུག་ཟེར་བ་རེད། ཡ་ད་འདི་དངོས་པོ་རྟག་པ་ལས་སྐྱེས་པའི་ཟེར་ན། ད་མདོར་ན་དངོས་པོ་ཟེར་ན་དུས་རེད། རྒྱུ་དུས་ལ་ཟེར་བ་རེད། དངོས་པོ་རྟག་པ་ཟེར་ན་དུས་ལ་ཟེར་བ་རེད། དངོས་པོ་རྟག་པ་སྟེ་རྒྱུ་དུས་རྟག་པ་ལ་བརྟེན་ནས་སྐྱེས་པའི་འབྲས་བུ་མྱུ་གུ་དེ་ཇི་ལྟར་བོར་ན་མི་རྟག་འགྱུར། ག་འདྲ་ཅིག་མི་རྟག་པ་ཆགས་ཀྱི་རེད། མི་རྟག་པ་ཆགས་ས་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་གཉིས་མཚན་ཉིད་མཐུན། རྒྱུ་འབྲས་གཉིས་མཚན་ཉིད་མཐུན་གྱི་མི་འདུག་ཟེར་བ་རེད། མཚན་མཐུན་གྱི་མི་འདུག་རྒྱུ་ནི་རྟག་པར་ཡིན། འབྲས་བུ་ནི་མི་རྟག་རྒྱུ་འབྲས་མཚན་ཉིད་མཐུན་གྱི་མི་འདུག་ཟེར་བ་རེད། དེ་ཡིན། དེའི་རྒྱུ་མཚན་ག་རེ་ཟེར་ན། ནམ་དུ་ཡང་རྒྱུ་དང་འབྲས་བུ་གཉིས། མཚན་ཉིད་མི་མཐུན་མཐོང་མ་ཡིན་ཏེ། འཇིག་རྟེན་འདིའི་ནང་དུ་ཡུལ་དུས་ག་པ་ཡིན་ན་ཡང་། རྒྱུ་རྟག་པ་འབྲས་བུ་མི་རྟག་པ་ཡིན་མཁན། ཕན་ཚུན་མཚན་ཉིད་མི་མཐུན་པ་དེ་འདྲའི་རྒྱུ་འབྲས་ཡིན་མཁན་དེ་འདྲའི་མཐོང་ཡས་སྐོར་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད། དེ་བཤད་བྱས། དེ་ནས་ད་དེ་ནས་འདི་འོག་མ་ལ་ད་ས་བཅད་གསུམ་བཞི་པ་རེད། རྡུལ་ཕྲན་བཀག་གི་ཡོད། རྡུལ་ཕྲན་བཀག་ཟེར་ཏེ། ཡང་ཁོ་གིས་འདི་ཟེར་གྱི་འདུག་བ། ས་གི་རྡུལ་ཕྲན། ཆུ་གི་རྡུལ་ཕྲན། ད་འབྱུང་བ་བཞི་པོ་དེ་རེད། འབྱུང་བ་བཞི་པོ་དེ། འབྱུང་བ་བཞིའི་རྡུལ་ཕྲན་དེ་ཚོ་རྟག་པ་རྐྱང་རྐྱང་། ས་ཡི་འབྱུང་བ་གི་རྡུལ་ཕྲན། ཆུའི་འབྱུང་བ་གི་རྡུལ་ཕྲན། མེའི་འབྱུང་བ་གི་རྡུལ་ཕྲན། དེ་ནས་རླུང་གི་རྡུལ་ཕྲན་གྱི་རླུང་གི་འབྱུང་བའི་རྡུལ་ཕྲན་ཚང་མ་རྟག་པ་རེད་ཟེར་བ། རྟག་པ་རེད། ད་ཡིན་ན་ཡང་ཁོང་ཚོ་ཕར་ཚུར་འཕྲད་ཀྱི་ཡོད་རེད། ཕར་ཚུར་འཕྲད་ཀྱི་ཡོད་རེད། ཕར་ཚུར་འཕྲད་དེ། སུ་གང་གིས་མ་མཐོང་པའི་ལས་ཅིག་གིས་བསྐུལ་གྱི་ཡོད་རེད་ཟེར། སུ་མཐོང་ཡ་མེད། ནམ་རྒྱུན་ནས་སུ་གང་གིས་མཐོང་མི་ཐུབ་པའི་ལས་ཀྱིས་བསྐུལ་ནས་ཟེར་བ་རེད། ཨ་ནི་རྡུལ་ཕྲན་དེ་ཚོ་ཕར་ཚུར་གཉིས་འཕྲད་གསུམ་འཕྲད་བཞི་འཕྲད་བྱས་ནས་ཨ་ནི་ག་ལེ་ག་ལེ་བྱས་མང་པོ་འཕྲད་འགྲོ་དུས་སྐབས་ལ་དེ་ནི་ཡན་ལག་ཅན་གྱི་རྫས་ཤིང་རྟ་ལ་སོགས་པ་དེ་ནི་ཆེན་པོ་དེ་ནི་ཡོང་གི་ཡོད་རེད་ཟེར་བ། དེ་ནི་དེ་བུམ་པ་ཡིན་ན་ནི་ཤིང་རྟ་ཡིན་ན་ནི་དེ་བྱུང་། དེ་ནི་ཤིང་རྟ་ལ་སོགས་པ་བྱུང་ན་ཨ་ནི་འབྲས་བུ་སྣ་ཚོགས་བྱེད་ཐུབ་པ་ཡོང་གི་རེད་ཟེར་བ་རེད། ད་ཁོས་ལབ་ཡ་རེད། ད་ས་ཡི་འབྱུང་བའི་རྡུལ་ཕྲན་ནི། ཆུ་གི་འབྱུང་བའི་རྡུལ་ཕྲན་ནི། མེའི་འབྱུང་བའི་རྡུལ་ཕྲན་ནི། རླུང་གི་འབྱུང་བའི་རྡུལ་ཕྲན་ཚང་མ་རྟག་པ་རེད་ཟེར་བ་རེད། རྟག་པ་རེད། དེ་ནི་རེད་དེ། རྡུལ་ཕྲན་ཕར་ཚུར་འཕྲད་ཀྱི་ཡོད་རེད་ཟེར། འཕྲད་དེ། སུས་འཕྲད་བཅུག་པ་རེད་ཟེར་ན་སུ་གང་གིས་མ་མཐོང་པའི་ལས་ཀྱིས་འཕྲད་བཅུག་གི་ཡོད་རེད་ཟེར། སུ་གང་གིས་མ་མཐོང་པའི་ལས་ཀྱིས་ཨ་ནི་བསྐུལ་ནས་ཨ་ནི་རྡུལ་ཕྲན་དེ་ཚོ་ཕན་ཚུན་གཉིས་འཕྲད་པ་གསུམ་འཕྲད་པ་བཞི་འཕྲད་པ་མང་པོ་འཕྲད་པ་ལ་སོགས་པ་བྱུང་ནས་རིམ་གྱིས་ཨ་ནི་རགས་པ་ཡན་ལག་ཅན་གྱི་རྫས་ཤིང་རྟ་བུམ་པ་ལ་སོགས་པ་ཡོང་གི་ཡོད་རེད། དེ་ནི་མཐར་འབྲས་བུ་སྣ་ཚོགས་བྱེད་ཐུབ་པ་ཡོང་གི་ཡོད་རེད་ཞེས་པར་གོ་གི་ཡོད། ད་འདི་ལ་དེ་ནས་འདི་ལ་བྱེད་རོགས། དེ་ནས་ད་རྡུལ་ཕྲན་ཕན་ཚུན་རྒྱུ་རྡུལ་ཕྲན་ཕན་ཚུན་འཕྲད་ནས་འབྲས་བུ་རགས་པ་ཤིང་རྟ་ལྟ་བུ་ཡོང་གི་ཡོད་ཁས་ལེན་བྱེད་པ་རེད། འདི་བྱེད་པ་རེད། ད་དེར་དྲི་བ་གཏང་དགོས་རེད། ཨ་ནི་རྡུལ་ཕྲན་ཕན་ཚུན་འཕྲད་ན། དེ་ནས་ད་རྡུལ་ཕྲན་ཕན་ཚུན་འཕྲད་ནས་འབྲས་བུ་རགས་པ་དེ་ནས་ཤིང་རྟ་འཁོར་ལོ་ལྟ་བུ་བུམ་པ་ལྟ་བུ་ཡོང་དགོས་ཁས་ལེན་པ་ཡིན་ན། ཨ་ནི་རྡུལ་ཕྲན་དེ་ཚོ་ཕར་ཚུར་འཕྲད་དུས་ཕྱོགས་གཅིག་གིས་འཕྲད་ཀྱི་རེད་དམ་ཕྱོགས་ཐམས་ཅད་ནས་འཕྲད་ཀྱི་རེད་དྲི་བ་བཏང་པ་རེད། ད་ཁོ་གིས་ཟེར་གྱི་རེད། རྡུལ་ཕྲན་ཕར་ཚུར་འཕྲད་ནས་འབྲས་བུ་རགས་པ་དེ་ནས། ཡན་ལག་ཅན་གྱི་རྫས་ཤིང་རྟ་དང་བུམ་པ་ལ་སོགས་པ་འབྱུང་ཟེར་ལབ་པ་རེད། དེ་ནས་འོ་ན་ཨ་ནི་རྡུལ་ཕྲན་དེ་ཕར་ཚུར་འཕྲད་ཀྱི་ཡོད་ན། དེ་ནས་རྡུལ་ཕྲན་དེ་ཕར་ཚུར་ཕྱོགས་གཅིག་གིས་འཕྲད་ཀྱི་ཡོད་རེད་དམ་ཕྱོགས་ཐམས་ཅད་ནས་འཕྲད་ཀྱི་ཡོད་རེད་དྲི་བ་བཏང་གི་རེད། ཨ་ནི་དྲི་བ་དང་པོ་རེད་བ། ད་རྡུལ་ཕྲན་ཕར་ཚུར་འཕྲད་དུས་ཨ་ནི། ཕྱོགས་གཅིག་གིས་འཕྲད་ཀྱི་རེད། དྲི་བ་དང་པོ་དེར་ཕྱོགས་གཅིག་འཕྲད་ཀྱི་རེད་ཟེར་བ་ཡིན་ན་ཟེར་བ་རེད། དེ་འདི་ལ་དེ་ནི་དེ་ཡང་ཨ་ནི་དེ་ཡོང་ཐབས་མེད་པ་ཅིག་རེད་འདུག་ཟེར། སྐྱོན་འདུག་ཟེར་བ་རེད། གང་གི་ཕྱོགས་འགའ་རྒྱུ་ཡིན་ཞིང་། གང་གི་ཕྱོགས་འགའ་རྒྱུ་ཡིན་ཞིང་སྟེ། ཨ་ནི་རྡུལ་ཕྲན་གཅིག་གི་ཕྱོགས་དེ་རྡུལ་ཕྲན་གཅིག་དང་འཕྲད་ན། དེ་འདྲའི་འཕྲད་པ་དེ་ཨ་ནི་ཤིང་རྟ་འཁོར་ལོ་འབྱུང་བའི་རྒྱུ་ཡིན་ཟེར་བ་རེད། ད་གང་གི་ཕྱོགས་འགའ་རྒྱུ་ཡིན་ཞིང་ཟེར་ན། ད་གང་གི་ཕྱོགས་འགའ་རྒྱུ་ཡིན་ཞིང་ཟེར་ན། རྡུལ་ཕྲན་གཅིག་རྡུལ་ཕྲན་གཅིག་གི་ད་ཕྱོགས་གཅིག་རྡུལ་ཕྲན་ད་རྡུལ་ཕྲན་གཅིག་གི་ཕྱོགས་གཅིག་རྡུལ་ཕྲན་གཞན་དང་འཕྲད་པ་དེ་རགས་པ་ཤིང་རྟ་འཁོར་ལོ་ལྟ་བུ་འབྱུང་བའི་རྒྱུ་ཡིན་ཟེར་བ་རེད། ཕྱོགས་འགའ་མ་ཡིན་ཏེ། ཨ་ནི་རྡུལ་ཕྲན་གྱི་ཕྱོགས་གཅིག་རྡུལ་ཕྲན་གཞན་དང་མ་རེག་པ་དེ། མ་འཕྲད་པ་དེ། རགས་པ་ཤིང་རྟ་འཁོར་ལོ་ལྟ་བུ་འབྱུང་བའི་རྒྱུ་མ་ཡིན་ཟེར་བ་རེད། ད་འདི་ཕྱོགས་གཅིག་ཟེར། ཕྱོགས་གཅིག་རྡུལ་ཕྲན་གྱི་ཕྱོགས་གཅིག་དཔེར་ན་ཅོག་ཙེའི་ཕྱོགས་གཅིག་ཟེར། རྡུལ་ཕྲན་གྱི་ཕྱོགས་གཅིག་ད་འདི་གང་གི་ཕྱོགས་འགའ་རྒྱུ་ཡིན་ཞིང་སྟེ། རྡུལ་ཕྲན་གྱི་ཕྱོགས་གཅིག་རྡུལ་ཕྲན་གཞན་དང་ཨ་ནི་འཕྲད་པའི་སྐབས་སུ། འཕྲད་པའི་ཆ་དེ་རྡུལ་ཕྲན་གཅིག་གི་ཕྱོགས་དེ་རྡུལ་ཕྲན་གཞན་དང་འཕྲད་པའི་ཆ་དེ་ཨ་ནི་རགས་པ་ཤིང་རྟ་འཁོར་ལོ་ལྟ་བུར་འབྱུང་བའི་རྒྱུ་ཡིན་ཟེར་བ་རེད། ཕྱོགས་འགའ་རྒྱུ་མ་ཡིན་ཟེར། རྡུལ་ཕྲན་གྱི་ཕྱོགས་གཅིག་རྡུལ་ཕྲན་གཞན་དང་མ་འཕྲད་པའི་ཆ་དེ་ཨ་ནི་རགས་པ་ཤིང་རྟ་འཁོར་ལོ་ལྟ་བུར་འབྱུང་བའི་རྒྱུ་མིན་ཟེར་བ་རེད། ད་རྒྱུ་མིན་པ་དེ་ན་ཟེར། རྒྱུ་མིན་པ་དེ་ན་དེ་ནི་སྣ་ཚོགས་གྱུར་ན་ཀོ་སྟེ་ཟེར། སྡོམ། དེ་ནི་སྣ་ཚོགས་གྱུར་ན། དེ་ནི་སྣ་ཚོགས་གྱུར་ན་ཀོ་སྟེ། ཨ་ནི་རྡུལ་ཕྲན་དེ་ནི་འཕྲད་མ་འཕྲད་ཀྱི་སྒོ་ནས་ད་རྒྱུ་ཡིན་པ་དང་མ་ཡིན་པ་གཉིས་ཆགས་སོང་བ་རེད། དེ་ནི་སྣ་ཚོགས་གྱུར་ན་ཀོ་སྟེ། རྡུལ་ཕྲན་གཅིག་རྡུལ་ཕྲན་གཅིག་གི་ཕྱོགས་གཅིག་རྡུལ་ཕྲན་གཞན་དང་འཕྲད། རྡུལ་ཕྲན་གཅིག་གི་ཕྱོགས་གཞན་དེ་རྡུལ་ཕྲན་གཞན་དང་མ་འཕྲད་པའི་རྒྱུ་མཚན་གྱིས་ཨ་ནི་རྒྱུ་ཡིན་པ་དང་རྒྱུ་མ་ཡིན་པ་གཉིས་ཆགས་སོང་བ་རེད། འདི་ཆགས་སོང་ན་སྣ་ཚོགས་རྟག་པར་མི་རིགས་སོ་སྟེ། ཨ་ནི་རྡུལ་ཕྲན་གཅིག་གཉིས་ཆགས་སོང་བ་ཡིན་ན། ཨ་ནི་གཉིས་ཆགས་སོང་བ་ཡིན་ན་མང་པོ་ཆགས་སོང་བ་རེད། མང་པོ་ཆགས་ན་ཨ་ནི་དཔེར་ན་རི་མོ་མང་པོ་བཞིན་དུ་རྡུལ་ཕྲན་དེ་རྟག་པ་ཆགས་ཀྱི་མ་རེད་ཟེར་བ་རེད། ད་འདི་རེད། གང་གིས་ད་དང་པོ་དྲི་བ་བཏང་གི་རེད་བ། ཨ་ནི་ཁོ་གི་རྩ་བའི་ཁོ་འདོད་པ་འདྲ་བོ་དེ་རྡུལ་ཕྲན་ཕར་ཚུར་འཕྲད་ནས་འབྲས་བུ་ཤིང་རྟ་འཁོར་ལོ་ལྟ་བུ་ཡོང་གི་རེད་ཟེར་བ་རེད། ད་དང་པོ་རྡུལ་ཕྲན་ཕན་ཚུན་གཉིས་འཕྲད། གསུམ་འཕྲད། བཞི་འཕྲད། མང་པོ་འཕྲད། ཨ་ནི་དེ་ནས་འབྲས་བུ་ཤིང་རྟ་འཁོར་ལོ་ཡོང་གི་རེད་ཟེར་བ་རེད་བ། བྱས་ཙང་གང་གིས་ཆོ་ག་རྒྱུ་ཡིན་ཞིང་སྟེ། ད་དྲི་བ་དང་པོ་དེ་རེད། གང་གིས་ཆོ་ག་རྒྱུ་ཡིན་ཞིང་སྟེ། རྡུལ་ཕྲན་གཅིག་གི་ཕྱོགས་གཅིག་རྡུལ་ཕྲན་གཞན་དང་འཕྲད་པའི་ཆ་དེ། ཨ་ནི་རགས་པ་ཤིང་རྟ་འཁོར་ལོ་ལྟ་བུ་འབྱུང་བའི་རྒྱུ་ཡིན། ཆོ་ག་རྒྱུ་མ་ཡིན་ཏེ། རྡུལ་ཕྲན་གཅིག་གི་ཕྱོགས་གཅིག་རྡུལ་ཕྲན་གཞན་དང་མ་འཕྲད་པའི་ཆ་དེ་རགས་པ་ཤིང་རྟ་འཁོར་ལོ་ལྟ་བུ་འབྱུང་བའི་རྒྱུ་མ་ཡིན་པའི་རྒྱུ་མཚན་དེས་ན། དེ་ནི་སྣ་ཚོགས་གྱུར་ཏེ། ཨ་ནི་རྡུལ་ཕྲན་གཅིག་གཅིག་རང་གཅིག་ལ་ཨ་ནི་འཕྲད་པའི་ཆ་དེ་རྒྱུ་ཡིན་པ། མ་འཕྲད་པའི་ཆ་དེ་རྒྱུ་མ་ཡིན་པ་མང་པོ་ཆགས་སོང་བ་རེད། མང་པོ་ཆགས་འགྲོ་གི་འདུག་ཟེར། ཆགས་ན་སྐྱོན་ག་རེ་ཡོད་རེད། སྣ་ཚོགས་རྟག་པར་མི་རིགས་སོ་སྟེ། རྡུལ་ཕྲན་གཅིག་རང་གཅིག་ལ་འཕྲད་པའི་ཆ་དེ་རྒྱུ་ཡིན་པ། མ་འཕྲད་པའི་ཆ་དེ་རྒྱུ་མ་ཡིན་པ་དེ་འདྲའི་མང་པོ་ཆགས་ན། དེ་ནི་རྡུལ་ཕྲན་དེ་རྟག་པ་ཡིན་པ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། འདི་ཤེས་པ་རེད། ད་དྲི་བ་གཉིས་པ་ལྟར་དུ་རྡུལ་ཕྲན་ཕར་ཚུར་འཕྲད་དུས་ཕྱོགས་ཐམས་ཅད་ནས་འཕྲད་ཀྱི་ཡོད་ཟེར་བ་རེད། ཕྱོགས་ཐམས་ཅད་ནས་འཕྲད་ན་ང་ཚོ་ལག་པ་འཕྲད་པ་མ་རེད། གཅིག་ཆགས་དགོས་རེད། ཕྱོགས་ཐམས་ཅད་ནས་འཕྲད་དགོས། ད་དྲི་བ་གཉིས་པ་ལྟར་དུ་རྡུལ་ཕྲན་ཕར་ཚུར་འཕྲད་པའི་སྐབས་སུ་ཕྱོགས་ཐམས་ཅད་ཀྱིས་འཕྲད་ཟེར་ཁས་བླངས་པ་ཡིན་ན་ཟེར་བ་རེད། དེ་ནི་ཡང་བསྐྱར་སྐྱོན་ཡོད་རེད་ཟེར་བ་རེད། དེ་ནི། རྒྱུ་ཡི་དུམ་བུ་གང་ཡིན་པ། དེ་ནི་འབྲས་བུ་ལ་ཡོད་མིན། དེས་ན་བདག་ཉིད་ཀུན་སྦྱོར་བ། རྡུལ་ཕྲན་རྣམས་ལ་མི་འཐད་དོ་ཟེར། ད་རྒྱུ་ཡི་དུམ་བུ་གང་ཡིན་པ། དེ་ནི་འབྲས་བུ་ལ་ཡོད་བར་དུ་མཚམས་བཅད། མིན། དེས་ན་ཟེར་མཚམས་བཅད། བདག་ཉིད་ཀུན་སྦྱོར་བ། རྡུལ་ཕྲན་རྣམས་ལ་མི་འཐད་དོ་ཟེར་བ་རེད། ད་རྒྱུ་ཡི་དུམ་བུ་གང་ཡིན་པ། དེ་ནི་འབྲས་བུ་ལ་ཡོད་མིན་ཏེ་ཟེར་བ་རེད། ད་དེ་ནི། རྡུལ་ཕྲན་ཕར་ཚུར་འཕྲད་དུས་ཕྱོགས་ཐམས་ཅད་ནས་འཕྲད་ཀྱི་ཡོད་པ་ཡིན་ན། དེ་ནི་རྒྱུ་རྡུལ་ཕྲན་ཆ་མེད་ཡིན་པ། རྟག་པ་ཡིན་པ། དེ་གི་དབྱིབས་རིལ་རིལ་ཟླུམ་པོ་ཡིན་པ་དེ་ཚང་མ་འབྲས་བུ་ཤིང་རྟ་ལ་ཡང་ཡོད་དགོས་རེད་ཟེར་བ་རེད། ཡོད་དགོས་རེད་ཟེར་བ་རེད། རྒྱུ་ཡི་དུམ་བུ་གང་ཡིན་པ། དེ་ནི་འབྲས་བུ་ལ་ཡོད་བར་དུ་མཚམས་བཅད། རྒྱུ་ཡི་དུམ་བུ་གང་ཡིན་པ། དེ་ནི་འབྲས་བུ་ལ་ཡོད་དེ་ཟེར། དེ་ནི་རྡུལ་ཕྲན་ཕར་ཚུར་འཕྲད་དུས་ཕྱོགས་ཐམས་ཅད་ནས་འཕྲད་པ་ཡིན་ན། དེ་ནི་རྡུལ་ཕྲན་ཆ་མེད་ཡིན་མཁན། རྟག་པ་ཡིན་མཁན། དབྱིབས་རིལ་རིལ་ཡིན་མཁན་དེ་ཚོ་ཡང་འབྲས་བུ་ཤིང་རྟ་ལ་ཡོད་དགོས་རེད་ཟེར་བ་རེད། ཡོད་ན་ག་རེ་ཡོད་རེད་ཟེར་ན། དེ་ནི་རྡུལ་ཕྲན་མཐོང་ཡ་མེད་པ་བཞིན་དུ། ཨ་ནི་འབྲས་བུ་ཤིང་རྟ་དེའང་མཐོང་ཡ་མེད་པ་ཆགས་དགོས་རེད་ཟེར་བ་རེད། ཁོ་ད་ཤིང་རྟ་དེའང་དེ་འདྲ་དེ་རྡུལ་ཕྲན་ཆགས་སོང་བ་རེད། ཤིང་རྟ་དེ་རྡུལ་ཕྲན་དང་ཤིང་རྟ་གཉིས་དབྱེར་མེད་པར་འཕྲད་སོང་དུས། ཨ་ནི་ད་རྡུལ་ཕྲན་མཐོང་ཡ་མེད་པའི་ཤིང་རྟ་ཡང་མཐོང་ཡ་མེད་པ་ཆགས་དགོས་རེད་ཟེར། བྱས་ཙང་རྒྱུ་ཡི་དུམ་བུ་གང་ཡིན་པ། དེ་ནི་འབྲས་བུ་ལ་ཡོད་དེ། ད་རྡུལ་ཕྲན་ཕར་ཚུར་འཕྲད་དུས་ཕྱོགས་ཐམས་ཅད་ནས་འཕྲད་པ་ཡིན་ན། དེ་ནི་ཆ་མེད་ཡིན་མཁན། དེ་ནི་རྟག་པ་ཡིན་མཁན། དབྱིབས་རིལ་རིལ་ཡིན་མཁན་གྱི་རྡུལ་ཕྲན་དེ་འབྲས་བུ་ཤིང་རྟ་ལ་ཡོད་དགོས་ཐུག་གི་རེད། ཡོད་སོང་ན་དེ་ནི་རྡུལ་ཕྲན་མིག་གིས་མཐོང་ཡ་མེད་པ་བཞིན་དུ་ཤིང་རྟ་ཡང་མིག་གིས་མཐོང་ཡ་མེད་པ་ཆགས་དགོས་ཀྱི་རེད་ཟེར་བ་རེད། མིན་པ་དེས་ན། ད་མིན་པ་དེས་ན་སྟེ། མིན་པ་དེས་ན་སྟེ། ཡིན་ན་ཡང་དེ་ནི་རྡུལ་ཕྲན་གྱི་དབྱིབས་དེ། དབྱིབས་རིལ་རིལ་དེ་འབྲས་བུ་ཤིང་རྟ་ལ་རྩ་ནས་ཡོད་མི་སྲིད་པ་ཡིན་དུས། བདག་ཉིད་ཀུན་སྦྱོར་བ། རྡུལ་ཕྲན་རྣམས་ལ་མི་འཐད་དོ་སྟེ། རྡུལ་ཕྲན་ཕར་ཚུར་འཕྲད་དུས་ཕྱོགས་ཐམས་ཅད་འཕྲད་ཟེར་བ་དེ་ཡོང་ཡ་མེད་པའི་སྐད་ཆ་རེད་ཤག་ཟེར་བ་རེད། ཡ་ད། རྒྱུ་ཡི་དུམ་བུ་གང་ཡིན་པ། དེ་ནི་འབྲས་བུ་ལ་ཡོད་བར་དུ་མཚམས་བཅད། མིན་པ་དེས་ན་མཚམས་བཅད། བདག་ཉིད་ཀུན་སྦྱོར་བ། རྡུལ་ཕྲན་རྣམས་ལ་མི་འཐད་དོ་གསུངས་པ་རེད། ཨ་ནི་བྱས་ཙང་རྒྱུ་ཡི་དུམ་བུ་གང་ཡིན་པ། དེ་ནི་འབྲས་བུ་ལ་ཡོད་དེ། ཨ་ནི་རྡུལ་ཕྲན་ཕར་ཚུར་འཕྲད་དུས་ཕྱོགས་ཐམས་ཅད་ནས་འཕྲད་པ་ཡིན་དུས། ཨ་ནི་ ཆ་མེད་ཡིན་མཁན། རྡུལ་ཕྲན་ཡིན་མཁན། རྟག་པ་ཡིན་མཁན། དབྱིབས་རིལ་རིལ་ཡིན་མཁན་དེ་ཚོ་ཚང་མ་འབྲས་བུ་ཤིང་རྟ་འཁོར་ལོ་ལ་ཡང་ཡོད་དགོས་རེད་ཟེར་བ་རེད། ཡོད་ན་དེ་ནི་རྡུལ་ཕྲན་མཐོང་ཡ་མེད་པ་བཞིན་དུ། དེ་ནི་ག་སོ་རེད། མཐོང་ཡ་མེད་པ་བཞིན་དུ་དེ་ནི་ཤིང་རྟ་ཡང་མཐོང་ཡ་མེད་པ། འཁོར་ལོ་ཡང་མཐོང་ཡ་མེད་པ་ཆགས་དགོས་རེད་ཟེར་བ་རེད། མིན་པ་དེ་ན་སྟེ། ཡིན་ན་ཡང་ད་ལྟ་མིའི་སྤྱི་ཚོགས་ནང་ལ་ཤིང་རྟ་འཁོར་ལོ་བེད་སྤྱོད་གཏོང་པའི་སྐབས་སུ་རྡུལ་ཕྲན་གྱི་དབྱིབས་ཟླུམ་པོ་དེ་རྩ་བ་ནས་མེད་པ་ཡིན་དུས། བདག་ཉིད་ཀུན་སྦྱོར་བ་རྡུལ་ཕྲན་རྣམས་ལ་མི་འཐད་དོ་སྟེ། རྡུལ་ཕྲན་ཕར་ཚུར་འཕྲད་དུས་ཕྱོགས་ཐམས་ཅད་ནས་འཕྲད་ཟེར་བ་དེ་ཡོང་མི་སྲིད་པའི་སྐད་ཆ་ཡིན་ནོ་ཟེར་བ་རེད།